དེ་ན་ཅི་ཡང་མུ་མཐུད་དུ་ཚང་མ་མ་ཟིག་ཧྲེ་ཨ། ཁྱོད་ཕྱིར་ར་ཡོང་རྒྱུ། དེ་ན་གོང་ནས་ཅི་ད་བཤད་ནོ་འདི་གི་དཔེར་བརྗོད་འདི་ད་དང་ད་ཕྱིར་ར་ཐོན་དང་ཟིག་དཔེར་བརྗོད་ད་བ་སོང་ཟིག་དེ་འདང་ན་ཅི་དཔེར་བརྗོད་འདི་གི་ཅི་ད་འདི་ལྟ་བུ་མཚོན་རྒྱུ་ན་འདི་སྤྱི་ཚོགས་ཀྱི་གོམས་གཤིས་མི་འདྲ་ད་འདི་དཔེར་བརྗོད་ཟིག་ཆ་ཚིག་བཞག་དེ་ན་ད་ཆུ་ཞེས་པ་འདི་ཆུ་ཞེས་པ་འདི་ནང་དོན་རེད། ད་ཆུ་ཞེས་པ་འདི་ཅི་ཚང་མ་གི་ད་ཧ་གོ་ནོ་གཞི་བཞག་ན་བཤད་གི་ཡོད་ནི་རེད། ཆུ་ཞེས་པ་ནང་དོན་ཆུ་རེད། ད་རླན་ཅིང་གཤེར་བ་ཆུའི་མཚན་ཉིད་ཟེར། ད་ཨ་ལ་རླན་ཅིང་གཤེར་བའི་དངོས་པོ་ཞིག་ལ་ད་ང་རང་རྣམས་ཀྱིས་ཆུ་ཟེར་སྒྲ་དེ་འཇོག་གོ་ག་ད་ཨ་མདོ་ནས་ཆུ་ཟེར། དེ་ན་ད་འདི་རླན་ཅིང་གཤེར་བའི་འདི་འདི་ལ་ཡིན་གྱི་ན་རྒྱ་སྐད་ཀྱི་ཆུ་དང་ཟེར་སྒྲ་གདངས་འདི་མོ་ཟིག་ཆགས་བཏང་སྟེ། ད་水གོ་ག་ད་འདི་རྒྱ་སྐད་སྒྲ་གདངས་འདི་འདི་ཉ་ཧྲ། འདི་ད་水། 水། འདི་དབྱངས་རེད། འདི་དབྱངས་གཉིས་རེད། འདི་དབྱངས་ཅུ་ཨུ་ཨི་ཝི་དེ་མོ་ཟེར་ར། 水 དེ་མོ་ཟེར་བ། 水 ཅི་ད་ཟེར། ད་ཨ་ཅི་རྒྱ་སྐད་ཤེས་སོང་ན་ཨ་ཅི་ད་ར་ག་རྒྱ་སྐད་སྦྱང་ཡིན་ད་ཤེས་ནི་水 དེ་ཤེས། ཡ་དེ་ནས་ལྷ་སའི་སྐད་ཁུ་ཆི་ཟིག་གི་ཟེར་ན་རླན་ཅིང་གཤེར་བའི་དངོས་པོ་འདི་ལ་འོ་དེར། ཆུ་མ་ཟེར་ད་འདི་ཆུ། ཆུ་རེད། ཆུ་དེ་མ་རེད་ཆུ་རེད། ད་འདི་ར་ཡིན་གྱི་ན་ཁ་55ཡོད་གི་འདི་55། འདི་མྱིང་ཨ་ཅི་ཆི་ན་སྒྲའི་ང་རོ་རེད། འདི་དབྱངས་རེད། འདི་ཨུ། ཨུ། འདི་ཆ་རེད། འདི་ཆ་ཆ། ད་ཆུ། ད་འདི་ད་ཁི་ད་སློབ་མ་འདི་གི་ཆུ། དེ་ཟེར་གོ་ག་ཆུ་དེ་ར་ཆུ་རེད། ཨོ་ད་འདི་གི་རྒྱལ་སྤྱིའི་སྒྲ་རྟགས་ཁུར་གི་འཇུག་སྲོལ་ཡིན་གྱི་ན་འདི་ཡིན་གྱི་ན་ཁི་ག་ཡིན་གྱི་ན་ཆུ་ཞིག་ཧ་ཅང་ཡིན་གྱི་ན་སྒྲའི་ང་རོ་ཤིན་ཏུ་མཐོ་བ་ལྔ་ལྔ་ཅིག་ཡོད་གི་ནི་ལྔ་དང་ལྔ་ལྔ་གཅིག་མ་ལྔ་གཅིག་ཡིན་ན་ད་ཆུ་དེ་མོ་ཟེར། འདི་ཆུ་དེ་མོ་ཟེར་ག་ཞིག་གི་ཐོག་ནས་དེ་མོ་ཟེར། ཨ་ཅི་དཔེ་ཆ་བཏང་ན་འདི་ཁ་བཞག་ཡོད་གི། དེ་ན་ད་སློབ་མ་འདི་ཅི་ཅི་ལོག་ཅི་ལོག་ན་འདི་ཉ་ཆི་ཟེར་ལྷ་སའི་སྐད་གི་འདི་ལ། ད་མ་ཡ་ཨ་ཅེ་ལྷ་ཅེ་ཅེ་ལོག་ཅེ་རང་ཅེ་ལོག་ད། འདི་ལ། ཆུ། ཨ་ཅེ། ད་ཆུ་ད་ཟེར་གི་འདི་ཚང་མ་ཨ་ཅེ་ཡིག་ཤོག་ནས་ཨ་ཅེ་ད་ནི། ཡ་ཨ་མདོ་སྐད་གི་འདི་ཡང་ཆུ་བཏང་ཟིན། ཨོ་དེར་ཆུ་ར། ད་ཅི་བལྟས་ན་ཞིག་གི་ར་དབྱངས་ཁྱད་པར་གི་འདི་དབྱངས་འདི། འདི་ཨུ། གཅིག་ག་ཆུ། གཅིག་ག་ཆུ། དེ་ཟེར་གོ་ག་ད་འདི་ཨ་མདོ་སྐད་གི་ཆུ། ད་ཡིན་ན་ཡང་ཨ་མདོ་སྐད་འདི་ལ་ཡང་ཆུ་རོང་བ་གི་སྐད་ཆ་འབྲོག་པ་གི་སྐད་ཆ་རོང་འབྲོག་སྐད་ཆ་མང་ང་ཡོད་གི། ད་འདི་ཡིན་ན་དཔེ་མཚོན་རང་བཞིན་གི་བཤད་གི་ཡོད་གི་ཡ་ཆུ། ད་སྐད་རིགས་འདིའི་སོག་སྐད་གི་ནང་ན་ཆུ་ལ་ཆུ་བཏང་ཟིག་ཟེར་ན། ད་ཁྱེད་རྒྱལ་སྤྱིའི་སྒྲ་རྟགས། ད་འདི་ཁྱེད་ནང་ཀ་ནང་རྒྱལ་སྤྱིའི་སྒྲ་རྟགས་བཤད་དེ་ཁྱེད་ནི། འདི་ཆི་ཟེར་ན། ཨུ། ཨུ་སི། ཨུ་སི། དེ་རེད་འདི། ཁི་གི། འདི་ད་འདི་རྒྱལ་སྤྱིའི་སྒྲ་རྟགས་འདི་དྲི་མ་ཟིག་ཡ་མཚན་ཟེར་རི་མོ་ཨ། ཞེས་དེ་ར་འདི་ཅི་རིགས་ས་ཡོད། འདི་གི་མྱིང་ཨུ། ཨུ། ཨུ་མ་རེད། ཨུ། ད་དེ་མོ་ཟིག་རེད། ཁི་ག་ཨ་ཆུ་འདི། རེད། དེ་ན་འདི་ཡིན་གྱི་ན་ཨུ་སི། དེ་ཟེར། ཡ་ཡི་གུར་གྱི་སྐད་གི་ནང་ན་ཆི་བཏང་ཟིག་འདི་ཀློག་སྟངས་གཉིས་ཡོད། ཨོ་འདི་དགོངས་དག་ལ་དགོངས་དག་འདི་ནོར་འཁྲུལ་རེད། འདི་དཔེར་བརྗོད་འདི་བཞག་མེད་གི། འདི་དཔེར་བརྗོད་འདི་འདིའི་དཔེར་བརྗོད་མ་རེད། འདི་དཔེར་བརྗོད་མ་ནང་ང་ཐོན་ནོ། ད་ཡི་གུར་གྱི་སྐད་བ་ཅི་གནས་སྐད་གི་བཞག་པ་དང་། ད་གོང་ནས་ཡིན་གྱི་ན་འདི་ཆོས་གསུམ་པོ་ད་ཆུ་ཞེས་པ་འདི་ལ་སྒྲ་གདངས་གི་ཀློག་སྟངས་དང་མི་འདྲ་བ་གཅིག་གཉིས་གསུམ་བཞི་བྱུང་དང་ཟིག་རེད། ད་འདི་ཡིན་གྱི་ན་སྐད་རིགས་མི་འདྲ་བ་ཟེར་ནའང་ཆོག་གོ། ཡུལ་སྐད་མི་འདྲ་བ་ཟེར་ནའང་ཆོག་གོ། འདི་མོ་ཡིན་གྱི་ན་ཆུ་ཞེས་དངོས་པོ་གཅིག་ཡིན་ན་ཡང་། དངོས་པོ་གཅིག་ཡིན་ན་ཡང་། སྒྲ་གི་ཀློག་སྟངས་ཆ་ནས་འདི་འདྲ་མང་ང་ཟིག་བྱུང་གི་ནོ་གི་རྒྱུ་མཚན་གཙོ་བོ་དེ་ཆི་རེད་ཟེར་ན། ད་ཁི་གི་སྤྱི་ཚོགས་རེ་རེ་ལ་རང་རང་གི་གོམས་གཤིས་འདི་འདྲ་མི་འདྲ་བ་ཡོད་ནོ་རྒྱུ་མཚན་གྱིས་ད་སྒྲ་གདངས་ཡིན་གྱི་ན་ཁྱད་པར་ཀློག་སྟངས་འདི་མོ་ཟིག་ཤོར་སོང་ཟིག་ཐོན་དང་ཟིག་དེ་བཤད་ཡིན་ག་ད་འདི་དཔེར་བརྗོད་གཅིག་དེ་ནས་ཁྱི་དཔེར་བརྗོད་མ་ནང་མོ་གཅིག་ད། ཡང་ཆི་ཟེར་ན་ཁི་ག་ད་གཅིག་འདི་ཆི་ཟེར་ན་དངོས་པོ་གཅིག་ཡིན་གྱི་ནང་རླན་ཅིང་གཤེར་བའི་དངོས་པོ་གཅིག་ལ་སྒྲ་གདངས་ཀྱི་ཆ་ནས་ཀྱང་མི་འདྲ་མང་ང་བྱུང་དང་། ད་ཐེངས་འདི་ཆི་ཟེར་ད་ཅི་སྟེ་ཁི་ག་ཡིན་ན་སྒྲ་གདངས་གཅིག་ན་ཡང་དོན་མི་འདྲ་བ་འགའ་རེ་ཡོད། སྒྲ་གདངས་གཅིག་དོན་མི་འདྲ་བ་སྟོན་གི་ཡོད་ནོ་དེ་མོ་དཔེར་བརྗོད། ཅི་ཡིན་ན་བོད་སྐད་ཀྱི་ནང་ན་ཆི་ཟིག་ཡོད་གི་ན་འདྲ། ཨོ། ཅི་བོད་སྐད་ཀྱི་ནང་ན་འདི་ཆི་ཟེར་ན་འདི་ཉ་སྟོང་ཟེར། ད་འདི་ཨ་མདོ་སྐད་ཀྱི་ནང་འདི་ཧ་ང་ཚོ་ན་ཧ་ཡོད་གི། འདི་ཧ་གི་སྒྲ་རེད། ཅི་བོད་ཡིག་གི་ཡིན་ན་ས་ཐ་བཏགས་སྟ་ན་སྟོང་ང་ཅོག་སྟོང་ར། ས་ད་ལྟ་ན་སྟོང་སྟོང་། ད་ས་འོག་གི་འདི་འདི་ཡང་སྟོང་ཟེར། ཨ་མདོ་སྐད་ཀྱི་ཀློག་སྟངས་བྱས་སོང་། ད་སྟོང་ཞེས་པ་ནི་ས་ད་བཏགས་སྟ་ན་སྟོང་ང་ཟེར། སྟོང་ཞེས་པ་འདི་སྟོང་ཞེས་པ་ལ་ཁ་གྲངས་གནས་མཚོན་པ། ད་གྲངས་ཀ་གཅིག་གཉིས་གསུམ་ཁྲི་སྟོང་གི་སྟོང་དེ་ར་ས་ད་བཏགས་སྟོང་སྟོང་ར་ཡི་གེ་དེ་ར། དེ་གི་ནང་དོན་ཡོད་གི། ཡང་ཆི་ན་གཅིག་ཆི་ན་སྟོང་སོང་ནོ་མེད་པ། ར་སྟོང་བ་ར། ད་སྟོང་བ་ཟེར་ན་ཆོག་གོ། གྲངས་ཀ་གི་སྟོང་ཡིན་ན་ཆོག་གོ། སྒྲ་གདངས་གཅིག་རེད། སྟོང་ཞེས་པ་འདི་གི་ཡིན་ན་དོན་གཏན་ནས་མི་འདྲ་བ་གཉིས་ར་ཟེར། གཏན་ནས་མི་འདྲ་བ་འབྲེལ་བ་མ་རེད། འདི་དོན་མི་འདྲ་བ་འདི་གཉིས་གཅིག་གྲངས་ཀ་གི་གཅིག་མེད་ནི་ཟིག་བཤད་གི་ཡོད། ད་སྒྲ་གདངས་གཅིག་གི་དོན་གཉིས་སྟོན་གི་ཡོད་གི། འདི་མི་འདྲ་བ་གཉིས་སྟོན་གི་ནོ་འདི་རྒྱུ་མཚན་ག་རེ། ཅི་ཕྱིར་འདི་མོ་ཟིག་སྟོན་དགོས་སོང་ནི་རེད། འདི་ཅི་བོད་སྐད་གི་ནང་གི་གནས་སྟངས་རེད། ད་རྒྱ་སྐད་ནང་ལྟ་བུ་མཚོན་རྒྱུ་ན་ཁི་གི་འདི་ར། འདི་ཆི་ཟེར་ན་ཁ་ཕ་རེད། ཅི་གསལ་བྱེད་ཀྱི་ཡི་གེ་ཕ་རེད། ད་ང་ཚོ་ན་ཧ་ཟིག་བཞག་ན་ཅི་དཔེ་ཆ་ཐོག་བལྟས་ར། དཔེ་ཆ་ཐོག་ན་ཆི་ཟེར་ན་ཕ་འདི་ཐོག་ན་ཚེག་ཟིག་བཞག་ཡོད། འདི་ཅི་བོ་གི། འདི་སྒོ་སམ་སྟེང་ང་བྲིས་ན། ཅི་འདི་གི་ཀློག་སྟངས་འདི་གཏོང་ན། ཅི་རྒྱལ་སྤྱི་སྒྲ་རྟགས་གཏོང་ན་འདི་མོ་འདི་འདྲ། ད་བོད་ཡིག་གི་ཡིན་ན་ཕ་ཞེས་པའི་སྒྲ་གདངས་འདི། འདི་སྒྲ་གདངས་ད་འདི་ཁ་ཀློག་ན་ཆོག་གི། ཡིན་ན་ཡང་ཅི་ཕ་ཡིན་ན་འདི་ད་ཨ་ཟིག་བཞག་བཏང་ན་ད་ཕ་རེད། འདི་པ་རེད། འདི་ད་ཁི་ག་ཡིན་ན་ཕ་དང་པ་གཉིས་ཀྱི་ཁྱད་པར་ན་མོ་རེད་འདི། ད་འདི་ཡིན་ན། ཕ་ཞེས་པ་འདི་ཡིན་ན་ཁི་ག་འབྲི་དུས་གི་ཅི་དཔེ་ཆ་ཐོག་ན་འདི་ཁ་བྲིས་ནོ། རྟགས་འདི་བྲིས་ནོ་འདི། ཞེས་ད་ཡག་ཞེས་ར་རྟགས་འདི་བྲིས་འདི། འདི་ད་འདི་ཡིན་གྱི་ན། འདི་པ་རེད། འདི་ཕ་རེད། ཕ། དེ་ན་ད་ཕ་ཞེས་འབྲི་སྟངས་འདི་ངས་འདིའི་སྟེང་ན་ཆི་བྲིས་ཡོད་གི་ཟེར་ན། ཅི་ད་འདི་ཁ་བྲིས་ནོ། ཕ་ཞེས་པ་འདི། འདི་ཁ་བྲིས་ནོ། སྐད་ཆ་ཧ་ཟིག་བྲིས་ནོ་འདི། ད་འདི་འདི་མ་སྤེལ་ན་ཅི་སྒྲ་གདངས་མི་ཡོང་། གཞུང་གི་འདི་དབྱངས་འདི་མེད་ན་འགྲིག་ནི་རེད། ཅི། ད་འུ་ཆོ་བོད་ཡིག་ག་འདི་བཞག་འུ་ཆོ་བོད་ཡིག་གི་འདི་གནས་སྐབས་ཀྱི་སྦྱར། དེ་འདི་ན་ད་འདི་གི་ཡིན་གྱི་ན་ཁི་ག་ཡི་གེ་འདི་ད་འདི་གི་འབྲི་ཚུལ་འདི་འབྲི་ཚུལ་འདི་བྱེད་དགོས་ན་འབྲི་ཚུལ་འདི་ད་ང་ཡིན་གྱི་ན་ཁི་ག་གློག་ཀླད་སྟབས་བདེའི་དབང་གིས་ད་འདི་མོ་འབྲི་སྟངས་མི་འདྲ་བ་གསུམ་ཡོད། ད་དོན་སྤྱི་གི་ཕལ་ཆེར་གཅིག་རེད། ཡང་གཅིག་འབྲི་སྟངས་འདི་མོ་ཟིག་འདི། ད་འདི་ཆོ་ཡིན་གྱི་ན་ཁི་ག་འབྲི་ཚུལ་གསུམ་ཡོད་ཀྱང་དོན་ལ་གཅིག་རེད། ཚང་མ་ཕ་རེད། ད་འདི་ཁ་ཡིན་གྱི་ན་སྔོན་ཆད་ཀྱི་སྐད་བརྡ་རིག་པ་མང་ནི་ཅི་འདི་ཁ་བྲིས་གི། འདི་ལ་ག་འདི་སྲོག་ཆེན་གྱི་རྟགས་འདི་ལྟར། ད་རྗེས་ཕྱོགས་ནས་ཡིན་གྱི་ན་འདི་ཁ་གཅིག་ཐོན་ན་ད་ལྟ་འདི་ཁ་འབྲི་གི་ཡོད་ཚང་མ་གི། ད་དོན་སྤྱི་ཕ་རེད། ད་འདི་ཁ་འབྲི་རྒྱུ་འདི་གཙོ་བོ་ཆི་ཟེར་ན་ཅི་དེང་སང་གློག་རྩིས་འདི་དར་རེ་བྱུང་ནས། དེ་ནས་གློག་རྩིས་ནང་གི་རྟགས་འདི་གི་ཡིན་གྱི་ན་འདི་རྟགས་སྦྱོར་རིགས་སྟབས་བདེ་བ་མ་རེད། ད་འདི་བྲིས་མ་ཟིག་སྟབས་བདེ་གི། ཐད་ཀར་གི་ཐད་ཀར་ན་བཞད་གི་རྒྱལ་ཁབ་ཚང་ཆོག་ཡི་གི། དེ་གི་ད་སྟབས་བདེ་བའི་དབང་གིས་ད་ད་ང་ཡིན་གྱི་ཚང་མ་འདི་འབྲི་གི་ཡོད། ད་ཅི་དཔེ་ཆ་འདིའི་སྟེང་ན་འདི་ཁ་བྲིས་ཡོད། དོན་སྤྱི་ཚང་མ་ཅི་ཡིན་ན་ཕ་ཞེས་ཀློག་སྟངས་དེ་རེད། ད་ཨ་ཞེས་པ་འདི་དང་ཅི་རྫ་ནས་བཤད། ཕ་ཕ་ཕ་ཕ། འདི་གི་ཀློག་སྟངས་དེ་རེད། དེ་ནོ་ཐད་ཀི་ངའི་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་ཁི་ག་ཅི་འདི་གི་ད་དེང་སང་འབྲི་སྟངས་བཤད་བྲིས་ཡོད། འདི་ཕ་རེད། ད་དེ་མ་ནང་མོ་ཅི་ཞིག་གི་ཅི་སྟེ་ར། འདི་དབྱངས་འདི་ཨེ་ར་ཨི། ཨེ་ཨི། ད་འདི་དབྱངས་གཉིས་རེད། འདི་དབྱངས་གཉིས་བཤད་ཡོད་གི་འདི། ཨེ་ཨི། ད་འདི་ཉག་འདི་ཁ་ཨེ་ཨི་དེ་མོ་བཤད་ལོག་གོ། ཨེ་ཨི་དེ་མོ་ཟེར་མོ་ཁི་ག་སྒྲ་དང་ཨེ་ཨི། དེ་ན་ད་གསལ་བྱེད་ཕ་ར་དབྱངས་ཨི་ཨེ་ཨི་གཉིས་ཀ་དེ་ད་མཉམ་དུ་ཀློག་ན་ད་ཆི་རེད། ཕེ་ཨི་ར། ད་ཕལ་ཆེར་དང་ཕེ་ཨི། ཕེ་ཨི། དེ་ན་ད་ཕེ་ཨི་ཟེར་གོ་ནོ་འདི་གི་ཆི་ཟེར་ན་སྒྲ་ཞིག་ད་སྒྲ་ཞེས་པ་འདི་གི་རྒྱ་སྐད་ལ་ལྟ་བུ་མཚོན་ན་འདི་གི་ནང་དོན་མཚོན་གི་ཡོད་གི་འདི། འདི་གི་ནང་དོན་ཆི་ཟེར་ན། ཅི་ཆི་ཟེར་ན་མྱི་དང་མྱི་མཉམ་པའི་སོང་ནོ་དེ་ར་ཟེར་ར། ངས་ཁྱོད་ཀྱི་འགྲོགས་ཡིན་འཇུག་ནོ་དེ་གི་ནང་དོན་ཡོད་གི། ཕེ་ཨི་ཞེས་སྒྲ་དང་དེ་འདི་གི་ནང་དོན་ཡང་ཡོད་གི། འདི་གི་ནང་དོན་ཡང་ཡོད་གི་འདི། འདི་གི་ཕེ་འདི་ཆི་ཟེར་ན་གསོ་སྐྱོང་ཡིན་ནོ་དེ་འདྲ་ར། གསོ་སྐྱོང་བྱས་པ། མཉམ་དུ་སོང་བ། དེ་ནས་འདི་གི་ཕེ་འདི་ཆི་ཟེར་ན། ཨོ་ལ་ད་ཁི་ག་ཁ་དེ་ནོ་ར་ར། ཚང་མ་གི་ད་ཤེས་གི་ཚང་མ། དེ་ན་ད་ཤེས་ག་སྒྲ་གདངས་གཅིག་རེད་ཁ་འདི། སྒྲ་གཅིག་ལ་དོན་གཏན་ནས་མི་འདྲ་བ་འདི་གསུམ་ཡོང་བྱུང་དང་ཟིག་འདི་བཟོ་འདི་ན་རྒྱ་སྐད་ནང་གི་ཁ་དཔེར་བརྗོད། ཆི་ཟིག་ག་བྱུང་དགོས་དང་ནི། ཕེ་ཞེས་པ་འདི་གི་དོན་མི་འདྲ་བ་གསུམ། ཆི་ཟིག་ག་བསྟན་དགོས་སོང་ནི་འདི་ཁུ་ནི་བཤད་ཅི་ཟིག་དགོས་ནི་རེད། ད་འདི་ཡིན་ན་ཧ་སག་སྐད། ད་ཧ་ཟག་སི་ཏན་ཟིག་ནི་དེ་ཧ་སག་ཟིག་ར། ཧ་ཟག་སི་ཟིག་ནི་དེ། ད་འདི་ཧ་སག་གི་སྐད་གི་ནང་ན་ཆི་ཟེར་ན་འདི་དབྱངས་ཆི་ཟེར་ན་འདི་དབྱངས་འདི་གི་མྱིང་ང་ཆི་ཨ་ཟེར། སྔོན་མའི་དབྱངས་ཨ་ཟེར། ད་ནང་ཀ་ནང་ནས་ཅི་བཤད་ཅི་རེད། འདི་ཅི་ད་རེད་འདི། ད། དེ་ན་ད་འདི་ཉ་མྱུར་ཀློག་ན་ཆི་མོ་ཟེར་གྱི་རེད། ཨེད། དེ་མོ་ཟེར་ར། ཨེད། ཏ་ཟེར་སྒྲ་བྱུང་མི་ཉན་གི། ཨེད། ད་ལྕེ་རྩེ་གི་སོ་རྩ་བརྒྱུད་ཡོད་ཀ། སྒྲ་མ་བྱུང་ན་ཨེད། ད་ཨེད་ཟེར་ན་ཆི་ཟེར་ན་ཧ་ས་ཁ་གི་ཨེད་ཟེར་ན་ཁི་ག་ནང་དོན་མི་གཉིས་ཡོད་གི། གཅིག་ཆི་ཟེར་ན་རྟ་གི་མྱིང་རེད། རྟ་ལ་ཆི་ཟེར་ན་ཨེད་རེད། ཡང་གཅིག་ཆི་ཡོད་གི། མྱི་གི་མྱིང་། ད་མིང་ལ་སོགས་ཡང་ཨེད་རེད། ད་སྒྲ་ཞེས་པ་ཨེད་ཟེར་གོ་ནོ་འདི་གི་ཆི་ཟེར་ན་རྟ་ཞེས་པ་དང་མིང་ཞེས་དོན་མི་འདྲ་བ་གཉིས་སྟོན་གི་ཡོད་གི། དཔེ་དེ་བཞིན་དུ་ད་དབྱིན་ཇིའི་སྐད་ཡིན་ན་ཆོག་གི། ཐམས་ཅད་ལ་ཡིན་ན་སྤྱི་ལ་ད་འདི་མོ་གི་གནས་སྟངས་འདི་ཡོད་ནི་རེད། འདི་གི་དཔེར་བརྗོད་འདི་གོང་ནས་སོང་ནོ་དེ་ཆི་ཟེར་ན་བརླན་ཅིང་གཤེར་བའི་དངོས་པོ་གཅིག་ལ་སྒྲ་མི་འདྲ་བ་དུ་མ་བྱུང་བཏང་ཐལ་ར། འདི་གི་དཔེར་བརྗོད་འདི་ཆི་ཟེར་ན་སྒྲ་གཅིག་ལ་དོན་ཡིན་ན་མི་འདྲ་བ་དུ་མ་བྱུང་བཏང་ཐལ་ར། འོ་ད་དེ་ནོ་དེ་ག་སྒྲ་དང་དོན་གཉིས་ཀྱི་བར་གྱི་འབྲེལ་བ་ཨ་ཆི་ཡིན་གྱི་ན་འདི་ཞེ་གི་གལ་ཆེན་ཟིག། ད་གཅིག་ཡིན་གྱི་ན་ཁ་དོན་ཟེར་གོ་ནོ་འདི། བརྗོད་བྱའི་དོན། གཅིག་ཆི་ཟེར་ན་སྒྲ་ཟེར་གོ་ནོ། འདི་གཉིས་བར་གྱི་འབྲེལ་བ་འདི་བཤད་ཀྱི་ཟེར་གོ་ནོ། སྒྲ་དང་དོན་གཉིས་བར་གྱི་འབྲེལ་བ། དེ་ནོ་ཐད་ཀི་ཡིན་གྱི་ན་ད་ཆོས་རྫ་གི་དེ་དེང་སང་ཡིན་གྱི་ན་སྒྲ་དང་དོན་གཉིས་བར་གྱི་འབྲེལ་བ་འདི་ཞིབ་འཇུག་བྱེད་པ་ལ་ཡིན་གྱི་ན་ཟུར་གསུམ་མ་ཟིག་འདི་མོ་ཟིག་ཡོད་ནི་རེད། ད་ཁི་ག་ཡིན་གྱི་ན་དོན། སྒྲ་ཞེས་པ་འདི་གི་དོན་མཚོན་དགོས། དོན་འདི་ལ་ཡིན་གྱི་ན་རིགས་གཉིས། དོན་དང་པོ་མོ། དེ་ནས་དོན་གཉིས་པ་མོ། དོན་གཉིས་ཡོད་གི་དེ་ཟེར། ད་འདི་གི་ཡིན་གྱི་ན་འདི་ཆོ་གི་ཡིན་གྱི་ན་འབྲེལ་བ་ཡིན་གྱི་ན་ཁི་ག་ཞེ་གི་ཞིབ་འཇུག་ཡེད་གོ་ནི། སྒྲ་དོན་གཉིས་ཀྱི་བར་གྱི་འབྲེལ་བ། སྒྲ་དང་དོན་གཉིས་ཀྱི་འབྲེལ་བ་འདི་ཞེ་གི་ཞིབ་འཇུག་བྱས་ནས་དེ་གི་ཡོད་གི། ད་ཆི་ཡིན་གྱི་ན་འདི་ག་དེ་སོང་ན་ཚད་མ་རིག་པ་ནང་ན་ཙག་ཙིག་ཡོད་ཐལ། ད་གང་ལྟར་ཀྱང་ཡིན་གྱི་ན་དོན་ཟེར་གོ་ནོ་འདི་ད་ཅི་ཆུ་ཞེས་པ་ནི་ཆུ་ཞེས་པ་འདི་འུ་ཆོས་དོན་འདི་འདྲ་བརླན་པ་ཟེར་ན་བརླན་ཟེར་གོ་ནོ་འདི་རེད་མོ། བརླན་ཟེར་གཅིག་ག་ཁྱད་ཆོས་བརླན་ཞེས་ཁྱད་ཆོས་ཟེར་ག། གཅིག་ཆི་ཟེར་ན་གཤེར་བ་ར། བརླན་པ་ཙམ་ཟིག་གི་མི་ཆོག་གི། ད་ངོ་གཤེར་དགོས་ར། གཤེར་བ། ད་འདི་མོ་གི་དངོས་པོ་གཅིག་ལ་དོན་འདི་མོ་གཅིག་ལ་ཡིན་གྱི་ན་སྒྲ་ཆི་ཟེར་ན་ཨ་ཅེ་བོད་སྐད་ད་ལྟ་ཆི་གོ་ནོ་གི་ཆུ་ཟེར་ཨ་མདོ་སྐད་གི་ཡིན་གྱི་ན་ཆུ་ཞེས་སྒྲ་གདངས་འདི་མཚོན་དང་ཐ་མོ་ར། དེ་ནས་ཡིན་གྱི་ན་སྒྲ་གདངས་འདི་མོ་ར་ཡོད་གི། ཅིག་ད་ལྟ་ཡོང་ན་ད་འུ་ཅག་དཔེར་བརྗོད་ཆ་རེ་ཡོད། ཅི་སྟེ་ར་སྒྲ་འདི་མོ་མི་འདྲ་བ་མང་ང་ཡོད་ཀྱང་སྒྲ་མོ་དོན་གཅིག་མིན་ད་མཚོན་གི་མེད་གི། ཚང་མ་གི་ཡིན་གྱི་ན་བརླན་ཅིང་གཤེར་བའི་དངོས་པོ་འདི་མཚོན་གི། འདི་སྒྲ་གི་མང་ང་དོན་གཅིག། ཡང་ད་གི་དཔེར་བརྗོད་འདི་གི་ཆི་ཟེར་ན་ཆི་ཟིག་ཡོད་ཟེར་ན་སྒྲ་གཅིག་རེད་ར། དོན་མི་འདྲ་བ་ཡང་ཁ་ཁ་མི་འདྲ་བ་སུ་བསྟན་གི་ཡོད་གི། ད་སྒྲ་དང་དོན་གི་བར་ན་འདི་མོ་གི་གནས་སྟངས་ཆགས་ཡོད་ནོ་གི་འདི་མོ་རྙོག་དྲ་ཟིག་བྱུང་ཐོན་ནོ་གི་རྒྱུ་མཚན་ད་གང་ང་ཐུག་ཡོད་གི་དེ་ཟེར་ན། ད་ཨ་ཆི་གོང་ནས་བཤད་དང་ཆི་རེད་ཟེར་རྒྱུ་རེད་ད། ཨོ་ལ་སྤྱི་ཚོགས་མི་འདྲ་བའི་ནང་ན་གོམས་གཤིས་མི་འདྲ་བ་དུ་མ་ཡོད་གི་དེ་ར། ཨོ། ཏག་ཏག་དེ་རེད། ད་ད་ང་དེ་ཁ་ད་ཨ་ཆི་དེ་ལྟར་ལན་འདེབས་ཀྱི་རེད། ཨ་ཆི། སྤྱི་ཚོགས་ཀྱི་གོམས་གཤིས་དབང་གིས་རེད། ད་བྱུང་དང་ཟེར། ད་འདི་ར་ཞིག་གི་སྤྱི་བན་པ་ཟེར། སྤྱི་བན་པ། ད་འོང་མུ་མཐུད་དང་དེང་སང་དང་མུ་མཐུད་དུ་ཚང་མ་གི་ཞིབ་འཇུག་བྱས་ནས་འཇུག་ནི་དེ་མོ་ཟེར། ཅིག་དཔེར་བརྗོད་འདི་ད་མ་ནང་ན། ཅིག་དཔེར་བརྗོད་འདིའི་ཐོག་ན་དེའི་རྒྱུ་མཚན་གྱིས། སྐད་ཆ་ནི་སྤྱི་ཚོགས་ཀྱི་གོམས་གཤིས་ཤིག་ཡིན་པས། སྤྱི་ཚོགས་མི་འདྲ་བའི་ནང་དུ་གོམས་གཤིས་མི་འདྲ་བ་ཞིག་ཡོད་པའི་རྒྱུ་མཚན་གྱིས། ད་སྐད་རིགས་མི་གཅིག་པ་དང་སྐད་རིགས་གཅིག་ལ་ཡུལ་སྐད་མི་གཅིག་པ་ད་རྣམ་པ་སྣ་ཚོགས་སུ་བྱུང་བ་རེད་ཞེས་པའི་ནང་དུ། དེ་དག་ན་ཀྱི་སྤྱི་ཚོགས་མི་འདྲ་བའི་ནང་དུ་སྐད་ཆ་མི་འདྲ་བ་ཡོད་པའི་ཚུལ་འདི་ཅིག་བཤད་དང་། དེ་ནས་ཉོ་གསུམ་པ་མོ་ཕྱིར་ན། སྐད་ཆ་ནི་རང་བྱུང་གི་སྣང་ཚུལ་དང་རང་དགར་གྱི་སྣང་ཚུལ་ཞིག་མིན་དུ་ཟེར་གོ་ནོ་འདི། འདི་ཞིག་གི་ད་ཐོག་མར་ཆི་ཟེར་ན་ཀྱི་རང་བྱུང་གི་སྣང་ཚུལ་ཟེར་གོ་ནོ་རང་དགར་གྱི་སྣང་ཚུལ་ཟེར་གོ་ནོ་འདི་གཉིས་ཀ་གོ་བ་ལོན་རྒྱུ་ཞིག་དཀའ་མོ། ཨ་ཆི་ཆི་ཟེར་གོ་ན་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་རེད་དུ་ཟེར་གོ་ཀ། སྤྱི་ཚོགས་ཀྱི་སྣང་ཚུལ་ཞིག་རེད། ད་སྐད་ཆ་ཟེར་གོ་ནོ་སྐད་ཆ་འདི་མཐར་གཏུགས་སོང་ན་ཁོའི་ངོ་བོ་དེ་ཡིན་ན་སྤྱི་ཚོགས་ཀྱི་རང་བཞིན། སྤྱི་ཚོགས་ཀྱི་ངོ་བོ་དུ་གྱུར་བ། ཁུ་གི་རང་བཞིན་མཐར་གཏུགས་སོང་ན་སྤྱི་ཚོགས་ཀྱི་རང་བཞིན་དུ་གནས་པ། དེ་དེ་བཤད་གི་ཡོད་ན་ཨ་ཆི། ཡིན་ན་ཡང་དེ་མ་བཤད་པའི་སྔོན་ཆད། མཁས་པ་ཁ་ཅིག་ར་སྐད་བརྡ་རིག་པ་ཁ་ཅིག་གིས་འགྱུར་ན། སྐད་ཆ་གི་རང་བཞིན་དེ་སྤྱི་ཚོགས་མ་རེད། སྐད་ཆ་གི་ངོ་བོ་འདི་གང་ན་བཏང་ན་གོ་ན་ཀ་རང་བྱུང་གི་སྣང་ཚུལ་རེད། འདི་མོ་གི་ལྟ་ཚུལ་བཤད་སྟངས་ཟེར་ད། རང་བྱུང་གི་སྣང་ཚུལ་ཞེས་པ་དང་། ཡང་ཁ་ཅིག་གིས་ཆི་ཟེར་ན་སྐད་ཆ་གི་ངོ་བོ་དེ་ཆི་མོ་ཟིག་གི་ཤར་གི་གཏོང་ན་རང་དགར་གྱི་སྣང་ཚུལ་ཞིག་རེད་ཟེར། ད་འདི་རང་བྱུང་གི་སྣང་ཚུལ་ཟེར་གོ་ནོ་རང་དགར་གྱི་སྣང་ཚུལ་ཟེར་གོ་ནོ་འདི་ར་རྒྱ་ཡིག་གི་ཚུར་ཐད་སྒྱུར་ཡོང་ནི་རེད། གཅིག་རང་བྱུང་གི་སྣང་ཚུལ་ཟེར་གོ་ནོ་འདི་རྒྱ་ཡིག་གི་འཇི་ན་ད་ཆི་ཡ་ཚད་མར་ཤེས་ཀྱི་自然现象་ཟེར་གོ་ཀ། 自然现象། 自然现象། རང་དགར་གྱི་སྣང་ཚུལ་ཟེར་གོ་ནོ་འདི་ཆི་ན། ད་ཆི་ན་个人现象། 个人་ཟེར་གོ་ནོ། དེ་གི་ད་自然现象་个人现象་ཟེར་གོ་ནོ་འདི་ཞིག་གི་ནང་དོན་ཞིག་གི་རྩོད་པ་རྒྱུ་ལས་ད་མཚན་ཉིད་རིག་པ་མ་ཧ་ནི་གི་རྩོད་པ་རྒྱུ་ཡི་དེ་གི་བཤད་གོ་གི། ད་རང་བྱུང་གི་སྣང་ཚུལ་ཟེར་གོ་ནོ་འདི་ཚང་མ་འཇལ་བཞིན་ད་དངོས་ལུགས་སྦྱང་གོ་ནོ། རྩིས་རིག་སྦྱང་གོ་ནོ། དེ་ཅན་པོ་གི་ སྐད་བརྡ་རིག་པ་དང་འབྲེལ་བ་དེ་དག་གི་ནང་ན་ཡང་ཚན་རིག་པ་མང་ང་ཟིག་སྐད་བརྡ་རིག་པ་ཞིབ་འཇུག་ཡེད་གོ་ནོ་དེ་ཅན་པོ་གི་ད་ཕལ་ཆེར་ཡིན་ན་རང་བྱུང་གི་སྣང་ཚུལ་ཡིན་པ་འདི་བཞིན། དཔེ་འཇོག་རྒྱུ་ན་ཨ་ཅོ་ཧྲི་ལེ་ཀེར་ཟེར་ནས་དེ་མོ་གི་སྔོན་ཆད་མཁས་པ་ཧྲི་ལེ་ཀེར། ཁིར་གི་ད་ཡིན་གྱི་ན་སྐད་ཆ་ཟེར་གོ་ནོ་འདི། ཨ་ཅོ་སྡོང་བོ་དང་མཚུངས་གི། སྡོང་བོའི་ཡལ་ག་དང་འདྲ་བར་སྡོང་བོ་འདི་ཡིན་གྱི་ན་གཅིག་གཅིག་གཅིག་ད་སྡོང་བོའི་ཡལ་ག་དེ་ཡིན་གྱི་ན་ཆུ་དང་ལུད་ལ་སོགས་པ་རྒྱུ་རྐྱེན་ཚང་ན་ཁི་ག་ཡིན་གྱི་ན་གཅིག་གཅིག་བུད་འཇུག་མོ་ར། ད་ཆུ་དང་རྐྱེན་ཐན་པ་ལ་སོགས་པ་བྱུང་བཏང་ན་སྡོང་བོ་དེ་སྐམ་འཇུག་བ། དཔེ་དེ་བཞིན་དུ་ད་སྐད་ཆ་ར་དེ་ལྟ་བུ་རེད། ད་སྐད་ཆ་ལ་ལ་ཞིག་ཁི་ག་ཡིན་གྱི་ན་གསོན་ཤུགས་ཆེན་པོ་ཡོད། ད་མིའི་རིགས་ཀྱི་ལོ་རྒྱུས་ཆེན་མོ་ནང་ན་ཡང་སྡོང་བོའི་ཡལ་ག་རྒྱས་པ་བཞིན་དུ་རྒྱས་ནས་ཡོང་དགོས། ཡང་སྐད་ཆ་ལ་ལ་ཞིག་ད་ད་ཅིག་ཡིན་གྱི་ན་ཆུ་ལུད་མ་འཛོམས་པའི་དུས་ལྟར་དུ་ད་ཉམས་ནས་འཇུག་ཡོད། འོ་དེ་གི་ད་སྐད་ཆ་གི་ཡིན་གྱི་ན་འགྱུར་ལྡོག་ར་འདི་ཚང་མ་ཡིན་གྱི་ན་ཕྱི་རོལ་ཡུལ་གྱི་ཡིན་གྱི་ན་དངོས་པོ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ནོ་སྟབས་ཀྱིས་ད་ཁ་སྤྱི་ཚོགས་གི་ཁ་སྤྱི་ཚོགས་ལ་འབྲེལ་བ་ཆེ་ཟིག་མེད་གི། གཙོ་བོ་ཆི་ན་ཁ་དངོས་པོ་དང་འདྲ་བར་དངོས་པོ་གི་རང་བཞིན་ཟིག་ཡོད། ཁ་སྐྱེ་འཆི་ལ་སོགས་ཡོད་པ་ཐུགས་ཤེས་ཀུན་དུ་མོ་ཟིག་དེ་ཡིན་ནོ་སྟབས་ཀྱིས་ད་ཡིན་གྱི་ན་རང་བྱུང་གི་སྣང་ཚུལ་ཟེར་གོ་ནོ་གི་ནང་དོན་འདྲ་མོ་དུ་མོ་ཟིག་རང་བྱུང་གི་སྣང་ཚུལ། དེ་ཡིན་གྱི་ན་རྒྱུ་མཚན་གཅིག་ད་རུང་ཁུ་གི་རྒྱུ་མཚན་གཅིག་ཡིན་ན་སྐད་ཆ་ཟེར་གོ་ནོ་འདི་ཨ་ཅོ་མྱི་ལ་སོགས་གི་ད་སྐྱེ་གནས་ཀླད་པ་ཀླད་ཕྱུགས་དེ་ནས་ཡིན་གྱི་ན་སྐྱེ་གནས། ད་དེ་ལ་སོགས་པ་ལ་བརྟེན་ནས་ད་བཤད་གི་ཡོད་གི་དེ་ཟེར། དེ་ཁ་བཤད་ད་འདི་མོ་གི་རྒྱུ་མཚན་མང་ང་བཤད། ཡིན་ན་ཡང་ཨ་ཆོས་དེ་ལྟར་དུ་འདོད་ཀྱི་མ་རེད། ཁུ་འདི་སྐད་ཆ་ལ་རང་བྱུང་གི་ཁྱད་ཆོས་ཡོད། ད་ལྟ་འུ་ཅག་གཞི་བཞག་ཡོད་ན་ཡང་ཁུ་གི་སྐད་ཆ་གི་རང་བཞིན་གི་ཚུལ་དུ་སོང་མེད་གི། སྐད་ཆའི་ངོ་བོའི་རང་བཞིན་དུ་གྱུར་མེད། གྱུར་མེད། ཨ་ཆོས་ཡིན་གྱི་ན་སྐད་ཆའི་ངོ་བོའི་རང་བཞིན་ཆི་ཡིན་ཟེར་ཐ། ཨ་ཆོས་སྤྱི་ཚོགས་ཀྱི་ཁྱད་ཆོས་ཡིན་པ་འདི་བཤད་དང་དེ་ཡིན་ནོ། དེ་གི་ད་ཡིན་གྱི་ན་འདི་གཅིག་དེ་གི་རང་དགར་གྱི་སྣང་ཚུལ་ཟེར་གོ་ནོ་འདི་ཕལ་ཆེར་ཡིན་གྱི་ན་རྩོམ་རིག་སྨྲ་བ་རྣམས་ཀྱིས་བཤད་གི་ཡོད་ནི་དེ་མོ། རྩོམ་པ་པོ་རྣམས་ཀྱིས། ད་རྩོམ་པ་པོ་རྣམས་ཀྱིས་ཡིན་གྱི་ན་ཁུ་བཤད་ན་ཆི་ན། ད་དཔེ་ཆ་དེ་ཚོ་མ་བལྟས་ན་ར་དེ་ཟེར་གོ། ད་ལུའུ་ཤིན་གྱིས་བྲིས་ནོ་གི་དཔེ་ཆ་ཡིན་གྱི་ན་ལུའུ་ཤིན་ཞེས་པ་འདི་ངོ་སྤྲོད་མ་ཡིན་ན་ར་ཁིར་གི་རྩོམ་པ་ཀློག་པ་པོ་དེ་གི་ཡིན་གྱི་ན་ལུའུ་ཤིན་དེ་མྱིག་གིས་མ་མཐོང་ཡང་ཁིར་གི་རྩོམ་པ་པོ་མྱིང་མེད་ན་ར་ཁིར་གི་སྐད་ཆ་ལ་ཅིག་ད་རྩོམ་གཤིས་ཟེར་གོ་ར། སྐད་ཆ་ལ་བལྟས་སོང་ན་ཨོ་འདི་ཡིན་གྱི་ན་ལུའུ་ཤིན་གི་སྐད་ཆ་རེད་ཟེར་དེ་བཤད་ཐུབ་གི་ཟེར། དེ་གི་ད་ཡིན་ན་བསྟན་བཅོས་ཟིག་ཀློག་གི་སོང་ན་ཁི་ག་སྐད་ཆ་གི་བཤད་སྲོལ་འདི་ཆི་ཟེར་ན། མི་རང་རང་ལ་རང་རང་ང་ཐུན་མོང་མ་ཡིན་པའི་སྐད་ཆ་བཤད་སྟངས་ཟིག་ཡོད་གི། ཨོ། འདི་གི་སྐད་ཆ་བཤད་སྟངས་འདི་དགེ་རྒན་ག་གེ་མོ་ཞིག་གི་བཤད་སྟངས། འདི་གི་སྐད་ཆ་བཤད་སྟངས་འདི་ཡང་དགེ་རྒན་ག་གེ་མོ་ཞིག་དེ་གི་ད་ཁི་ག་མྱི་མ་གཅིག་ན་མྱི་རེ་རེ་རང་རང་ང་ཐུན་མོང་མ་ཡིན་པའི་སྐད་ཆ་བཤད་སྟངས་ཟིག་ར་ད་ཅི་ལྟར་སོང་ཟིག་ཡོད་གི། དེ་ཡིན་ནོ་རྒྱུ་མཚན་གྱིས་ད་སྐད་ཆ་ར་སྤྱི་ཚོགས་འབྲེལ་བ་མེད་གི། སྐད་ཆ་གི་རང་བཞིན་དེ་ཆི་ན་རང་དགར་གྱི་སྣང་ཚུལ་ཞིག་རེད་དུ་ཟེར་གི་ཡོད། ད་འདི་ཚང་མ་ཞིག་གི་དེར་དེ་ནོ་སྟབས་ཀྱི་རང་བྱུང་གི་སྣང་ཚུལ་དང་རང་དགར་གྱི་སྣང་ཚུལ་འདི་དེ་ཧ་ཟིག་གོ་གོ་ན་ད་རུང་མུ་མཐུད་དུ་ཅིག་དཔེ་ཆ་དེ་རིམ་གྱིས་རིམ་གྱིས་རིམ་གྱིས་ད་གོ་རྒྱུ་ཟིག་ཡོད་ནི་དེ་མོ་ཟིག་ཡིན་ཐལ། དེ་ནོ་སྟབས་ཀྱི་དཔེ་ཆ་འདིའི་ཐོག་ན་ར་གསལ་བཤད་ཡོད་གི། རྫ་ནི་རྗེས་ཕྱོགས་ནས་ཅིག་མུ་མཐུད་དུ་ཅིག་དེ་ཁུ་ཡིན་གྱི་ན། དཔེར་བརྗོད་ཟིག་བཞག་གི་མ་ནང་འདིར། དཔེར་ན་ཆི་ཟེར་ན་དཔེར་བརྗོད་འདི་དྲི་མ་ཟིག་ཡ་མཚན་ཟེར། 1972་གི་ལོ། འདི་ལྟ་ཡིན་གྱི་ན་འགྲོ་བ་མིའི་རིག་པ་སྨྲ་རྣམས་ཀྱིས་རྒྱ་གར་དུ། ད་རྒྱ་གར་ཨ་ཆི་རྒྱ་གར། རྒྱ་གར་ནས་ཆི་ན་མི་འགའ་ཞིག་གིས་ནགས་ཚལ་གྱི་ཁྲོད་དུ་རྐྱང་ཁྱུ་གི་བྲན་ནས་ལག་ཆགས་པའི་འཚར་ལོངས་བྱུང་བའི་བུ་ཞིག་རྙེད། འདི་དེང་སང་ད་ཅིག་དབང་གི་ཐོག་དྲ་རྒྱ་ཐོག་དེ་དྲ་ཚིགས་ཐོག་ན་ཡོད་གི། ངས་འདི་ཁྱེར་མ་འོང་མ། གློག་བརྙན་བསྟན་གི་ཡོད་གི། ངོ་མ་དེ་མོ་ཟིག་ཡོད་གི། འདི་རྒྱ་གར་དུ་ཡིན་ན་མི་འགའ་ཞིག་གིས་ནགས་ཚལ་ཁྲོད་དུ་ད་རྐྱང་ཁྱུ་གི་བྲན་ནས་ལག་ཆགས་བཏང་ནོ་དེ་མོ་གི་བུ་ཟིག་རྙེད་དང་། མྱི་ཟིག་སྤྱང་ཀི་གི་བྲན་ནས་ལག་ཆགས་བཏང་ད། ཨ་ཅེ་དེ་འདང་ཟིག་བརྒྱབ་བསྡད་ན་བ་གི་ཡ་མཚན་འདྲ། ད་སྤྱང་ཀི་གི་སྲོག་དུད་འགྲོ་ལ་སོགས་ཆ་གི་ཡོད་གི། ཨ་ཟོ་མྱི་ར་ཕལ་ཆེར་ཆ་ཆེ་བྱིས་པ་ཟིག་བྱིས་པ་ཞིག་ད་ཡིན་ན་སྤྱང་ཁྱུ་གི་བྲན་ནས་ལག་ཆགས་སྤྱང་ཀི་དང་མཉམ་དུ། ལག་ཆགས་ཡེ་དེ་ཡོད་གི། དེ་གི་རི་མོ་ལ་སོགས་ཡོད་གི། མྱི་དེ་ར་ཡོད་གི། དེང་སང་ཡིན་ན་ཆི་སོང་ང་གློག་བརྙན་ན་བལྟས་ད་ཁིར་ག་ཡོད་གི། མྱི་དེ་ཞི་ལི་ཟིག་ཡོད་ད་གོན་རྒྱུ་གོན་ནས་བ་གི་ཅང་འཇུ་དུས་བ་གི་ཅིག་དུད་འགྲོ་འཇུ་འཇུ་བྱེད་འཇུ་གི། གདང་གི་གདང་གི་ཐུག་འཇུ་གི་ཡོད་གི། ད་ཡིན་ན་ཡང་ཆི་ན་ཁི་ག་ད་ཉལ་ལས་ལོ་10་ཐམ་པ་ལོ་7་ད་ཕྱིར་ལས་ཡོང་ནས་དེ་ནས་ད་ཁི་ག་སྐད་ཆ་དེ་སྦྱང་གི་ཞིག་ད། ཁོས་འདྲ་བྱས་ན་ཁོ་ནི་མིའི་རིགས་ཀྱི་སྤྱི་ཚོགས་དང་ཡུན་རིང་དུ་ཁ་བྲལ་བའི་རྒྱུ་མཚན་གྱིས། ད་ཁོ་སྤྱང་ཁྱུ་བྱས་ནས་ལག་ཆགས་བཏང་ནོ། ལག་ཆགས་བཏང་ནོ་སྟབས་ཀྱིས་དེ་འོན་གྱི་ན་ཁོ་སྐད་ཆ་བཤད་ནི་མེད་གི་མོ། ཁ་མྱི་གཞན་པ་ཁ་སྐད་ཆ་བཤད་མཁན་དེ་མེད་གི། དེ་མེད་ནོ་དེ་གི་ད་ཁི་ག་ཕྱི་རིམ་རྗེས་མ་ནས་ཆི་རེད་ན་ད་ཁི་སྐད་ཆ་བཤད་མི་ཤེས། མ་ཤེས་ནོ་རྒྱུ་མཚན་གྱིས་ཆི་རེད་ན་ད་ཕྱིར་ར་མྱི་གི་དཀྱིལ་ལ་བཞག་གི། ཕྱིར་མི་གྲས་སུ་ལོག་ནས་ཕྱིར་གི་དཀྱིལ་ལ་བཞག་གི་ད་ལོ་ངོ་10་ལྷག་རིང་། ལོ་10་ཐམ་པ་གི་ནང་ང་ད་ཁིར་ག་སྐད་ཆ་བཙལ་ཚིག་ད་སྦྱང་གི་ཡིན། ཡིན་ན་ཡང་སྐད་ཆ་བཤད་མ་ཤེས་ཟིག་ད་ཁི་ག་དེ་ལ་ཡིན་ན་བརྗོད་བྱེད་ཀྱི་ཡིན་ན་ད་ཤེས་པ་ཟེར་ཤེས་པ་ར་ཡོད་གི། ཨ་ཆོ་དང་མཉམ་པའི་ལྕེ་ཡོད་གི། ཁ་ཡོད་གི། ལྕེ་ནི་ལ་སོགས་མགྲིན་པ་ལ་སོགས་ཚང་མ་ཡོད། ཡིན་ན་ཡང་ཁི་སྐད་ཆ་བཤད་མ་ཤེས། བཙལ་ན་ར་བཤད་མ་ཤེས། ད་དེའི་རྒྱུ་མཚན་ཆི་རེད་ཟེར། ད་འདི་དཔེར་བརྗོད་འདིའི་སྟེང་ན་འདི་བཤད་གོ། ད་འདི་ཆི་རེད་ན་གི་སྐད་ཆ་འདི་ཡིན་ན་གི་སྤྱི་ཚོགས་ཀྱི་བྲལ་སོང་ནོ་དེ་གི་སྐད་ཆ་གི་ངོ་བོ་དེ་ཡིན་ན་གི་སྤྱི་ཚོགས་ཀྱི་རང་བཞིན་ཞིག་ཡིན་ནོ་དེ་བཤད་ཀྱི་ཟིག་ནོ་དཔེར་བརྗོད་རེད། དེ་ཡིན་ནོ་སྟབས་གི་ད་སྐད་ཆ་གི་རང་བཞིན་འདི་ཅིག་ཆི་རེད་ན་རང་བྱུང་གི་སྣང་ཚུལ་ཡང་མིན་ནོ། རང་དགར་གྱི་སྣང་ཚུལ་ཡང་མིན་ནོ། ག་ཡིན་ན་སྤྱི་ཚོགས་ཀྱི་རང་བཞིན་ཉིད་འདི་ཡིན་ན་སྤྱི་ཚོགས་དང་ཁ་བྲལ་མི་རུང་། སྤྱི་ཚོགས་དང་ཁ་བྲལ་སོང་ན་ད་སྐད་ཆ་ཡིན་ན་ད་བཤད་མི་ཐུབ་གི། ད་བཤད་ཤེས་པར་མི་འགྱུར་གི་དེ་ཟེར། དེ་གི་ད་སྐད་ཆ་དང་སྤྱི་ཚོགས་གཉིས་འབྲེལ་བ་འདི་དཔེར་བརྗོད་འདི་ཞིག་དེས་ན་ད་ན་སྐད་ཆ་ནི་ཡིན་གྱི་ན་ཆི་མོ་ཟིག་རེད་ཟེར་ན། སྐད་ཆ་ནི་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་དུ་ཟེར་འདིར། ད་འདི་ཅི་ད་སྡོམ་ཚིག་རེད། ད་ཨ་ཅེ་སྤྱི་སྡོམ་བཞག་ན། སྐད་ཆ་ནི་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཞེས་ད་འདི་བཤད་གི་ཡོད། དེས་ན་ད་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་པ་འདི་ཅི་བཤད་བཏང་ན། ཁོས་འདི་ང་ཚོ་ཆི་ཟེར་ན། ཐུན་མོང་མ་ཡིན་པ་འདི་བཞག་འདི་འདི་གོ་རྒྱུ་ཡོད་ཐལ། ཐུན་མོང་མ་ཡིན་པ་འདི་ཀྱི་དཔེ་ཆ་སྟེང་ན་ར་འགྲེལ་བཤད་བྱེད་ཡོད་གི། དེས་ན་ད་འདི་འུ་ཟོ་ད་མར་ཁེ་སི་ལྟ་བ་ཟེར་ན་ཆོག་གི། ཨ་ཆོ་ཚང་མ་གི་སྐད་ཆ་འདི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་དུ། ད་མར་ཁེ་སི་དང་ཡིན་གྱི་ན་ལྟ་བ་མི་མཐུན་པ་གཞན་པ་གི་ཁ་ལ་དགག་པ་དེ་ཁེར་བཏང་ཡོད། ད་ཡོད་ཚོད་རེད། ཆི་ཟིག་ཡོད་གི་ཟེར་ན། ཁི་གི་ཡིན་གྱི་ན་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ན། ཁྱོད་ཀྱིས་བཤད་པའི་སྤྱི་ཚོགས་ཀྱི་སྣང་ཚུལ་དེ་ལ་ཡིན་གྱི་ན་ད་སྟེང་གི་བཀོད་པ་དང་དེ་ནས་ཡིན་གྱི་ན་ཐོན་སྐྱེད་ནུས་ཤུགས་ཟེར་དེ་མོ་བཤད་ཀྱི་ཡོད་ཀ། སྤྱི་ཚོགས་ཀྱི་སྣང་ཚུལ་ལ་ཡིན་ན་རིགས་གཉིས་ཡོད་གི། ཐོན་སྐྱེད་ཀྱི་ནུས་ཤུགས་དང་ཐོན་སྐྱེད་ཀྱི་ནུས་ཤུགས་ཀྱི་སྟེང་ནས་བཀོད་པའི་སྟེང་གི་བཀོད་པ་དེ་ར། དེ་བཤད་ཡིན་ན་རིགས་གཉིས། ད་དགག་པ་པོ་རྣམས་ཀྱིས་ཁྱོད་ཀྱིས་བཤད་པའི་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ན། སྟེང་གི་བཀོད་པ་ཡིན་ནམ། ཡང་ན་ཐོན་སྐྱེད་ཀྱི་ནུས་ཤུགས་ཡིན། དེ་ཟིག་གོ་བ་ད་རྟགས་གྲུབ་པའི་ཕྱིར་ཟེར་ར་ཁི་གི། ཅི། སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་པ་དེ་ཁས་ལེན་གི་ཡོད་གི། ད་ཁས་ལེན་དགོས་ན་སྤྱི་ཚོགས་ཀྱི་སྣང་ཚུལ་ལ་རིགས་ན་དབྱེ་ན་རིགས་གཉིས་ཏེ། གཅིག་ནི་ཐོན་སྐྱེད་ཀྱི་ནུས་ཤུགས་དང་། གཅིག་ནི་སྟེང་གི་བཀོད་པ། ཐོན་སྐྱེད་ཀྱི་ནུས་ཤུགས་སྟེང་དུ་གྲུབ་པའི་སྟེང་གི་བཀོད་པ་ཟེར། ད་འུ་ཅག་སྟེང་གི་བཀོད་པ་ཟེར་རྒྱུ་རེད་གོ་མོ། སྟེང་གི་བཀོད་པ་ཟེར་ན་ཅི་ཚང་མ་གི་ཤེས་ཡོད་ཀྱི་རེད། དེས་ན་ད་གང་གི་ཆེད་ལ་གཏོགས། ཐོན་སྐྱེད་ཀྱི་ནུས་ད་ཐད་བལྟས་སོང་ན་ད། སྐད་ཆ་ནི་ཐོན་སྐྱེད་ཀྱི་ནུས་ཤུགས་ཀྱང་མ་ཡིན་ལ། སྟེང་གི་བཀོད་པ་ཡང་མ་ཡིན་པ་གི་གནས་ཚུལ་དེ་མོ་ཆགས་ཡོད་ནི་རེད་ཡ་ད། དེ་ཆགས་སོང་ནོ་དེ་གི་ད་གཞུང་ལུགས་ཀྱི་སྟེང་ནས་བཤད་སོང་ན་ཁ་འགལ་བ་ཉན་སོང་། ནང་འགལ་དུ་ཉན་སོང་། དེ་གི་ད་འགལ་བ་དེ་ཕྱིར་ར་གྲོལ་བའི་ཆེད་དུ་ད་ཕྱིར་ན་སྤྱི་ཚོགས་ཀྱི་སྣང་ཚུལ་ཐུན་མོང་མ་ཡིན་པ། དམིགས་བསལ་ཅན་གི་ཁ་འདི་ང་ཚོ་ད་འདི་ཙི་ག་ཟེར་ཁ་འདང་བཞག་སུ་ཡོད་གི། མཚན་ཉིད་རིག་པ་གི་བཤད་སྟངས། ད་གཞུང་གི་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཟེར་གོ་ནོ་འདི་ཐུན་མོང་མ་ཡིན་པ་འདིའི་ནང་ན་ཙི་ག་ཟིག་རིགས་པའི་གསང་ཚིག་ཙི་ག་ཟིག་ཡོད་གི། དེ་ནི་དེ་གི་འདི་ཅིག་མཚན་ཉིད་རིག་པ་སྐོར་ཞིག་མཛའ་གི་སོང་བ་ཅིག་སྟེ། དེས་ན་ད་ཅི་ཡིན་གྱི་ན་སློབ་ཚན་འདིའི་ནང་ནས་ཡིན་གྱི་ན། ས་བཅད་གཉིས་པ་སྐད་ཆ་དང་སྤྱི་ཚོགས་ནང་ནས་བརྗོད་བྱ་འདི་ཚོ་བཞི་བོའི་སྒོ་ནས། ད་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་པ་དང་སྐད་ཆ་དང་སྤྱི་ཚོགས་གཉིས་བར་གྱི་འབྲེལ་བ་དེ་བཤད་དགོས་ནི་དེ་མོ་ཟིག་རེད། དེ་ཡིན་དང་ན་ཡིན་གྱི་ན། ད་ནི་གོང་ནས་བཤད་དགོས་ནོ་གོ་ད་ད་ང་། སྤྱི་ཚོགས་སྐད་བརྡ་རིག་པ་སྨྲ་བ་ནང་ན་ཆི་ཟིག་བཤད་གི་ཡོད་གི་ཟེར་ན། ད་རུང་དེ་དང་འདི་གི་ནང་མ་ཡོང་ནས་ཡང་གལ་ཆེ་ནས་དེ་མོ་མང་ང་བཤད་གོ་གི། གང་གང་བཤད་གོ་ཟེར་ན་ད་ཨ་ཅེ་སྤྱི་སྐད། ཨ་ཆོ་བོད་ལ་མཚོན་ན་དེང་སང་སྤྱི་སྐད་བཤད་གོ་ཀ། སྤྱི་སྐད་ད་ཡང་ན་ཚད་ལྡན་གྱི་སྐད་ཆ་ཟེར། ད་ཨ་ཅེ་ཡིན་གྱི་ན་རྒྱ་གི་ཡིན་གྱི་ན་ཕུ་ཐུང་ཧྭ་གི་རྒྱུགས་ལེན་གོ་ཀ་ར། རྒྱ་རྒྱུགས་ལེན་གོ་ད་སྤྱི་སྐད་ཟེར་དགོས་གི་དགོས་ག་མི་དགོས་གི། འདི་མྱིང་ཡིན་གྱི་ན་སྐད་ཆ་གི་བཀོད་སྒྲིག་ཟེར། སྐད་ཆའི་བཀོད་སྒྲིག་ད་ཡི་གེ་ལ་ཡིན་གྱི་ན་ཨ་ཅོ་བོད་ཀྱི་ཡི་གེ་ལ་ཡིན་གྱི་ན་བཀས་བཅད་གསུམ་མཛད་པ། བཀས་བཅད་ཐེངས་གསུམ་འདྲ་ར། ད་བཀས་བཅད་ཐེངས་གསུམ་ན་ཚད་ལྡན་གྱི་ཐེངས་མ་གསུམ་གྱི་ནང་དུ། ད་འདི་ཚང་མ་ཡིན་གྱི་ན་སྤྱི་ཚོགས་སྐད་བརྡ་རིག་པ་ནང་གི་བརྗོད་བྱ་གཅིག་རེད། ཨ་ཅེ་ད་ཕྱིན་ན་ཨ་ཅེ་ཡིན་གྱི་ན་སྤྱི་ཚོགས་སྐད་བརྡ་རིག་པ་སྨྲ་བ་དགོས་ནས་བཤད་ཀྱི་ཟིག་གོ་ནི་ད་སྤྱི་སྐད་ཟིག་དགོས་གི་ཟིག་ད་སྤྱི་སྐད་ཟིག་དགོས་གི། ཚད་ལྡན་གྱི་སྐད་ཆ་ཟིག་དགོས་གི། ད་ང་དགོས་གི་ཟིག་གོ་ནོ་འདི་ཚང་མ་ཡིན་གྱི་ན་ད་བཤད་དགོས་ན་སྤྱི་ཚོགས་སྐད་བརྡ་རིག་པ་ནང་ན་དེའི་སྐོར་ནས་བསམ་བློ་མང་ང་ཟིག་བཤད་དགོས་ནི་དེ་མོ་ཟིག་ད་དེ་མ་གཏོགས་ཆི་ཟེར་ན་ད་རུང་སྐད་ཆ་དང་ཡིན་གྱི་ན་ཕོ་མོ་གི་འབྲེལ་བ། སྐད་ཆ་དང་ཆོས་ལུགས་ཀྱི་འབྲེལ་བ། སྐད་ཆ་དང་རིག་གནས་བར་གྱི་འབྲེལ་བ། འདི་ཧ་ནས་ཡིན་གྱི་ན་སྐད་ཆ་དང་སྤྱི་ཚོགས་འདིའི་ཁྱབ་ཁོངས་ནང་ན་བཤད་དགོས་ནི་དེ་མོ་ཟིག་རེད། ཞིབ་ཟ་བ་སོང་ར། ད་སྐད་ཆ་དང་དྲན་རིམ་བར་གྱི་འབྲེལ་བ། འདི་ག་ཞིབ་འཇུག་ཡེད་གོ་ནི། ཞིག་གི་ཞིབ་འཇུག་ཡེད་གི་ཡོད་གི། དེ་གི་འདི་ཚང་མ་ཡིན་ན་རྫ་ནས་ད་ཅི་ཞིག་དེ་ཡིན་དང་ན་ཨ་ཅེ་སྦྱོང་ཚན་འདི་ནས་ས་བཅད་གཉིས་པ་འདིའི་ནང་ནས་སྦྱོང་ཚན་འདི་གི་སྟེང་ན་ཁུ་གི་ཨེ་གཉིས་ཀྱི་བསམ་བློ་གཏོང་རྒྱུ་གཉིས་ཡོད་གི། ཞིག་ཅིག་དེ་ར་གཅིག་སྐད་ཆ་དང་སྤྱི་ཚོགས་གཉིས་བར་གྱི་འབྲེལ་བ་ཇི་ལྟར་ཡིན། ད་ངས་འབུ་ང་མང་ཟིག་བཤད་བཏང་ན་ད་ཨ་ཅེ་ཕྱི་ད་ཡང་ཞེ་འདང་ཟིག་ད་ཅིག་ཞེ་བོ་ཡོད་གི་མེད་གི། ཅི་སྐད་ཆ་དང་སྤྱི་ཚོགས་བར་གྱི་འབྲེལ་བ་འདི་ཆི་མོ་ཟིག་ཡིན་དགོས་གི། ཨོ་ད་སྐད་ཆ་ཅིག་ཟིག་བཤད་དགོས་ན་ཅིག་ལ་ཞིག་བསྟན་འདྲ་ར། ད་དེ་ཡིན་གྱི་ན་ཇེ་གསལ་དུ་གཏོང་དགོས་ན་ཡང་དཔེར་བརྗོད་མང་ཟིག་འཇོག་དགོས་གི་ར། ཞག་གསལ་བཤད་ཡེད་དགོས། ཧྲ་གི། ཉོ་མོ་ཆི་ན་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཐུན་མོང་མ་ཡིན་པ་ཡིན་ཞེས་པའི་ནང་དོན་འདི་ཅི་ཡིན། ད་ད་སོ་མ་ཅིག་བཤད་བཏང་ར། ཨ་ཁུ་སྦྱོང་ཚན་དང་ན་འདི་མོ་བཤད་ཡོད་གི། འདི་ཆེ་སློབ་ཚན་འདི་འདི་ནང་གི་ས་བཅད་ཡིན་གྱི་ན་གཉིས་པ་ཅིག་བཤད་བཏང་། དེ་ནས་ཡིན་གྱི་ན་ས་བཅད་གསུམ་པ་འདི་ཅིག་བཤད་དགོས་གི། སྐར་མ་འདི་ས་བཅད་གསུམ་པ་འདི་གི་ཡིན་གྱི་ན་འཆར་གཞི་འདིའི་ནང་ནས་ཕྱེད་ཀ་ཕྱེད་ཀ་ཅིག་སློབ་ཚན་བཞི་མོ་ནང་ཕྱེད་ཀ་འདི་ནས་བཤད་ཀྱི་ཡིན། ད་ཅི་ས་བཅད་གསུམ་པ་འདི་སྐད་ཆ་དང་གསར་འཇུག་བར་གྱི་འབྲེལ་བ་བཤད་ཀྱི་ཡིན་ཟེར་གོ་ནི། ད་དོན་གྱིས་ཅི་ན་སྐད་ཆ་དང་གསར་འཇུག་བར་གྱི་འབྲེལ་བ་ད་བཤད་གི། ཁོ་འདིའི་ནང་ན་ཕྱིར་ན་ཕྱོགས་ཡིན་གྱི་ན་ཡང་བཞི་དགོས་ནི། ཁོ་སློབ་ཚན་ཕྱོགས་བཞི་དགོས་ནི་བཤད་ཡོད། གཅིག་ཕྱིར་ན་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན། དེ་ནས་ཡིན་གྱི་ན་བརྡ་རྟགས་ཀྱི་མ་ལག་ཞེས་པ་འདི་ཡིན་གྱི་ན་ཞིག་ཡང་ཅིག་སྐད་བརྡ་རིག་པ་ནང་གི་ཅིག་མཉམ་པར་འཇོག་དགོས་ནི་གི་ཐ་སྙད་ཅིག་ཡིན། འདི་བརྡ་ཆད་ཅིག་རེད། བརྡ་རྟགས་ཀྱི་མ་ལག་ཟེར་ནོ་འདི། བརྡ་རྟགས་ཀྱི་མ་ལག་ཅི་ཞིག་ལ་བརྡ་རྟགས་ཟེར། ཅི་ཞིག་ལ་བརྡ་རྟགས་ཀྱི་མ་ལག་ཟེར་ཟེར་ཐ་སྙད་འདི་ཧ་གོ་དགོས། ད་ཨ་ཆོ་སྐད་བརྡ་རིག་པ་སྤྱི་བཤད་འདི་ང་རང་ཚོ་ལ་མཚོན་ན་ཙིག་ཟིག་རིག་པ་གསར་བ་ཟིག་གི་ཚུལ་དུ་སོང་ཡོད་དོ་ནོ། ད་རིག་པ་གསར་བ་ཟེར་ན་ཆོག་གོ། དེ་ནས་ཐ་སྙད་གསར་བ་མང་ཟིག་ཡོང་གི་ཡོད་གི། ད་ཐ་སྙད་འདི་ཚང་མ་བརྡ་ཆད་འདི་ཚང་མ་རྒྱ་ཡིག་ནས་ཚུར་བསྒྱུར་ཡོང་ནི་རེད། དེ་ནས་རྒྱ་ཡིག་ཡང་སོང་དབྱིན་ཇི་ནས་ཚུར་བསྒྱུར་ཡོང་ནི་རེད། ད་གཅིག་གི་བསྒྱུར་གི་བསྒྱུར་གི་ཡོང་ནི། འབད་སོ་གཅིག་རེད་ཅིག་ཚང་མ། ད་ཁོ་གི་སྐད་ཆ་གི་གནད་དོན། ད་སྐད་ཆ་གི་གནས་ལུགས་དེ་བཤད་ཀྱི་ཟེར་གོ་ནི་རེད། དེས་ན་ད་ཁྱོད་ལ་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་བརྡ་རྟགས་ཀྱི་མ་ལག་ཟིག་འདི་མོ་བརྡ་ཆད་ཅིག་གོ་མེད་ན་ཐང་སློབ་གྲོགས་ཚང་མ་གི། དེ་ནི་དེ་གི་འདི་ནས་ར་ཅི་ཞིག་ལ་བརྡ་རྟགས་ཟེར་བ་དང་ཅི་ཞིག་ལ་བརྡ་རྟགས་ཀྱི་མ་ལག་ཟེར་བ་དང་འདི་ཅིག་ཧ་གོ་དགོས། ཧ་གོ་སོང་ན་ད་ད་གཟོད་ཡིན་གྱི་ན་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་འདིའི་ནང་དོན་གོ་ནི་དེ་མོ་ཟེར། འདི། ཉོ་མོ་ཕྱིར་ན་སྐད་ཆ་དང་བསམ་གཞིག་གཉིས་ཕན་ཚུན་རྟེན་ཅིང་འབྲེལ་ནས་གནས་ཟེར། ད་ཅི་སྐད་ཆ་དང་བསམ་གཞིག་གཉིས་ད་དངོས་སུ་བཤད། འདི་ད་ཡང་འདིའི་ནང་ནས་ཡིན་གྱི་ན་བསམ་གཞིག་ཟེར་གོ་ནོ་འདི་འདང་ཟིག་རྒྱག་གོ། བསམ་གཞིག་ད་འདི་སྔོན་མ་ནས་ར་ཙིག་ཟིག་བསམ་གཞིག་ཟེར་གོ་ནོ་འདི་ཡང་ཨ་ཆོ་ལ་མཚོན་ན་ཐ་སྙད་ད་གསར་བ་རེད་ཟེར་ན་ཨ་ཆོག་གོ། ཉེ་བའི་ལོ་འགའ་རིང་དུ་ཚང་མ་གི་ད་བེད་སྤྱོད་བཏང་ཡོད་གི། ཕལ་ཆེར་ར་ཤེས་ཡོད་ནི་དེ་མོ། ད་ཅི་ཞིག་ལ་བསམ་གཞིག་ཟེར་ཟེར་གོ་ནོ་འདི། འདི་ར་ཞིག་མཉམ་པར་འདི་སེམས་ཁམས་རིག་པ་ཟེར་གོ་ཡོད་པ། ད་ཅི་སེམས་ཁམས་རིག་པ་ནང་ན་ད་བསམ་གཞིག་ཟེར་ནི་འདི་འབྲེལ་བ་དེ་རྒྱབ། འདི་ཤེས་སོང་ན་ད་ད་གཟོད་ཡང་སྐད་ཆ་དང་བསམ་གཞིག་ཕན་ཚུན་རྟེན་ཅིང་འབྲེལ་ནས་གནས་ཚུལ་འདི་ཤེས་ནི་དེ་མོ། དེ་ནས་སྐད་ཆ་དང་བསམ་གཞིག་གཉིས་ནི་དངོས་པོ་གཅིག་མིན་དུ་ཟེར་གོ་གི། འདི་ད་འདི་གི་བཤད་ཚུལ་འདི་ཁྱོད་ཙི་གེ་ཟིག་སྐད་ཆ་དང་བསམ་གཞིག་གཉིས་ཡིན་ན་དོན་གཅིག་མིང་གི་རྣམ་གྲངས་མ་རེད་ཀྱང་། ད་འུ་ཅོ་གཅིག་ཐ་དད་ཟིག་ཚད་མ་ནང་ན་གཅིག་ཐ་དད་ཟིག་བཤད་གི་ཡོད་ནོ་གོ། གཅིག་ཡིན་ན་གཅིག་ཡིན་པས་མ་ཁྱབ་ཟིག་དེ་མོ་བཤད། དེ་གི་ནང་གི་གཅིག་ད་སྐད་ཆ་དང་བསམ་གཞིག་གཉིས་གཅིག་མིན། སྐད་ཆ་སྐད་ཆ་ཟིག་གཅིག་གཅིག་ཐ་དད་འདི། དེ་གི་ནང་གི་གཅིག་དེ་རེད། དངོས་པོ་གཅིག་མིན་ཟིག་ད་འདི་ཞིག་སླ་མོ་སླ་མོ་བཤད། སྐད་ཆ་དང་བསམ་གཞིག་ནི་དངོས་པོ་གཅིག་མ་རེད། ད་ཨ་ཅི་མ་རེད་མོ། སྐད་ཆ་ཟེར་ན་སྒྲ་དང་ལྡན་པ་ནི། བསམ་གཞིག་ཟེར་ན་སེམས་གི་ཡིན་གྱི་ན་བསམ་བྱུང་ཟེར་མོ། ཨ་ཅི་དེ་གཉིས་གཅིག་རེད་ཟེར་མི་འཇུག་རེད། ད་གཅིག་རེད་མ་ཟེར་འདི་ཚང་མ་ཡིན། དེ་གི་ཡིན་གྱི་ན་སྐད་ཆ་ནི་འཇིག་རྟེན་ཁམས་ཤེས་རྟོགས་བྱེད་པའི་ལག་ཆ་ཡིན། སྐད་ཆ་ནི་འཇིག་རྟེན་ཁམས་ཤེས་རྟོགས་བྱེད་པའི་ལག་ཆ་ཡིན། འཇིག་རྟེན་ཁམས་འདི་ཤེས་དགོས་ན་སྐད་ཆ་ལ་བརྟེན་དགོས་གི་ཟེར་ནོ་དེ་རེད་ད། འདི་ཞིག་གི་གལ་ཆེན། འཇིག་རྟེན་ཁམས་ཤེས་རྟོགས་བྱེད་དགོས་ན་ངེས་པར་དུ་ང་ཚོས་སྐད་ཆ་གི་མཚོན་ཆ་འདི་ལ་བརྟེན་དགོས། ད་འདི་ཞིག་གི། ད་འདི་གི་འཇིག་རྟེན་ཁམས་འདིའི་ནང་ན་མང་ང་མང་ཙམ་འདུས་གི་མོ། འོ་ཅིག་དེ་སོང་ན། མང་མང་འདུས་གི། འདི་འོ་ཅིག་མ་ནས་ཡོང་རྒྱུར། ད་དོན་འདི་ཆོ་བཞི་བོའི་སྒོ་ནས་ཡིན་གྱི་ན་སྐད་ཆ་དང་བསམ་གཞིག་གཉིས་བར་གྱི་འབྲེལ་བ་དེ་བཤད་ཀྱི་ཡིན། སྐད་ཆ་དང་བསམ་གཞིག་བར་ན་འབྲེལ་བ་ཆི་མོ་ཟིག་ཡོད་གི། དེས་ན་ད་ས་བཅད་གསུམ་པ་འདི་གི་ཡིན་གྱི་ན་ཁ་བྱང་དག་ཞིག་ཅིག་ཡག་གི། ཡག་རྒྱུ་ཡག་གི། དེ་བསམ་གཞིག་གི་དངོས་པོའི་ཕྱི་ལྐོག་ཡིན་དུ་ཡོད་ག། ད་འདི་ཕྱི་ལྐོག་ཕྱི་ལྐོག་ཟེར་གོ་ནོ་འདི། ཆི་ཟིག་རེད་ཟེར་ན་ཅིག་སྒོ་ང་དང་སྒོ་ང་གི་ཤུན་པགས་ལྟ་བུ། ཤེས་ག་འོ་དེར་ད་ཅིག་སྒོ་ང་གི་ཤུན་པགས་དེ་སྐོགས་ཟིག་གོ་ཀ། ཅིག་རུས་སྦལ་ར་དེ་ལ་སོགས་ཁི་མགོ་ན་ཅིག་གོན་འཇོག་ག་དེ་སྐོགས་ཟིག་གོ་ཀ་ར། ཧོ་ད་ཁི་གི་ཡིན་གྱི་ན་དཔེ་འདྲ་མོ་དེར་དངོས་པོའི་ཕྱི་སྐོགས་ཡིན་ཟེར་གོ་ནོ། ཕྱི་སྐོགས་ཟེར་གོ་ནོ་འདི། ཆི་ཡིན་གྱི་ན་ཁི་གི་སྒོ་ང་གི་སྒོ་ང་ཤུན་པགས་ལྟ་བུ་དེ་མོ་ཟིག་དེ་གི་ད་སྐད་ཆ་ཟེར་གོ་ནོ་འདི་དཔེ་གི་སྒོ་ནས་ད་བཤད་གོ་ནོ། སྐད་ཆ་ར་བསམ་གཞིག་གཉིས་འབྲེལ་བ་འདི་ཆི་མོ་ཟིག་བསམ་གཞིག་དེ་སྒོ་ང་གི་ཡིན་གྱི་ན་ནང་བཅུད་ལྟ་བུ། སྐད་ཆ་ནི་ཆི་རེད་ན་ནང་བཅུད་དེ་ཡིན་གྱི་ན་ཕྱི་ཚུལ་ན་འོ་ནོ་གི་ཤུན་པགས་ལྟ་བུ་དེ་ཟིག་གོ་ཀ། ད་དེའི་སྒོ་ནས་སྐད་ཆ་ནི་བསམ་གཞིག་ཅན་གྱི་ཕྱི་སྐོགས་ཡིན། ད་ཞིག་གོ་སླ་བ་རེད། དེ་ཁ་བཤད་གོ། ད་འདི་ཡིན་ཚུལ་འདི་ཡིན་གྱི་ན་བ་ཅི་མ་ནང་ནས་བཤད་ཀྱི་རེད། དེས་ན་ཅིག་དང་མོ་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་འདི་བོ་ཅིག་ཅིག་ལྟ་ད། དེས་ན་ད་ནི་བཤད་ནི་ཅི་ཞིག་ལ་བརྡ་རྟགས་ཀྱི་མ་ལག་ཟེར་ཟེར་གོ་ནོ། བརྡ་རྟགས་ཀྱི་མ་ལག་ཟེར་གོ་ནོ་འདི་བོ་ཅིག་ཅིག་ལྟ། ད་འདི་ཅི་ཞིག་ལ་བརྡ་རྟགས་ཟེར་ཟེར་གོ། བརྡ་རྟགས་ཟེར་གོ་ནོ་འདི་རྒྱ་ཡིག་གི་ཆི་ཟེར་ན་ཧྥུ་ཧོ་ཟེར་དེ་ཚར་ཅིང་། ཧྥུ་ཧོ། ཧྥུ་ཧོ་ཟེར་གོ་ཀ་དེ། ཧྥུ་ཧོ། དེ་འུ་ཅོ་བོད་སྐད་ལ་བརྡ་རྟགས་ཟེར་གྱི་རྟགས། དབྱིན་ཇིའི་སྐད་ཀྱི་སིམ་བྷོ་ལའི་ཟེ་ཤན། སིམ་བྷོལ། སིམ་བྷོ་ལའི་ཟེ་ཤན། ཧྥུ་ཧོ་ཧྭ་ཟེར། སིམ་བྷོ་ལའི་ཟེ་ཤན། སིམ་བྷོལ། དེ་རྒྱ་ཡིག་ག་ཟེར་ན་ཧྥུ་ཧོ་ཟེར་གྱི་རེད། དེ་ནས་འུ་ཅོ་ཧྥུ་ཧོ་ཟེར་གོ་ནོ་འདི་བོད་སྐད་ལ་གཅིག་གྱུར་རེད་ཆི་ཟེར་ན་བརྡ་རྟགས་ཟེར་གྱི་རེད། བརྡ་རྟགས། ད་བརྡ་རྟགས་རིག་པ་འདི་ཞིག་གི་བ་གི། དེང་སང་འཛམ་བུ་གླིང་ན་ཞིབ་འཇུག་བྱེད་གོ་ནི་དེ་མོ། ད་གི་བརྡ་རྟགས་ཟེར་གོ་ནོ་འདི་མཚན་ཉིད་ཆི་བཞག་གོ་ཟེར་ན་འདི་བྱ་དངོས་ཤིག་གིས། དངོས་པོ་ཞིག་གིས། ད་བྱ་དངོས་ཤིག་གིས་བྱ་དངོས་གཞན་ཞིག་གི་ཚབ་བྱེད་ཅིང་། ད་ཚབ་བྱེད། བྱ་དངོས་ཤིག་གིས་བྱ་དངོས་གཞན་ཞིག་ཚབ་བྱེད་ཅིང་། ཚབ་བྱེད་པའི་བྱ་དངོས་དེ་ལ་ད་བརྡ་རྟགས་ཞེས་ཟེར། ད་འདི་མཚན་ཉིད་འཇོག་ཞིག་གི་གོ་སླ་བ་རེད་ད། དེས་ན་ད་བརྡ་རྟགས་ཟེར་གོ་ནོ་འདི་ཡིན་ན་བྱ་དངོས་ཤིག་གིས་བྱ་དངོས་གཞན་ཞིག་ལ་ཆི་ཟེར་གོ་ནོ་ཚབ་བྱེད་པའི་ཚབ་བྱེད་པ་དང་ཚབ་བྱེད་མཁན་གྱི་དངོས་པོ་དེ་ལ་བརྡ་རྟགས་ཞེས་ཟེར་ཞིག་ད་འོ་ཅི་ཞིག་དེས་ན་ད་བརྡ་རྟགས་རིག་པ་ཟེར། བརྡ་རྟགས་འདི་ཞིབ་འཇུག་བྱེད་མཁན་རྣམས་ཀྱིས་བལྟས་ན། སྤྱིར་འཇིག་རྟེན་འདི་བརྡ་རྟགས་ཀྱིས་གྲུབ་ཡོད་པ་རེད་དུ་ཟེར་གི་ཡོད། ད་ཅིག་སྤྱིར་བཏང་གི་དཔེར་བརྗོད་བཞག་ན་ཅིག་ཁུ་གི་བརྡ་རྟགས་ཟེར་གོ་ནོ་འདི། ད་ཅིག་དཔེར་བརྗོད་དཔེ་ཆ་ཐོག་ན་ཡོད་གི། ལམ་ན་འགྱོ་དུས་ལམ་ནང་ན་འགྱོ་དུས་གི་འོ་ཅིག་གློག་ཡིན་གྱི་ན་ད་སེར་རོ་ཟིག་བཀར་གི་ཡོད་ཀ། དམར་རོ་ཟིག་བཀར་གི་ཡོད་གི། སྔོན་པོ་ཟིག་བཀར་གི་ཡོད་ཀ་ར། ད་དེ་བརྡ་རྟགས་ཟིག་རེད་དུ་ཟེར་གོ། ད་གློག་སེར་རོ་གི་ཆི་ཟིག་ནང་དོན་བསྟན་གི་ཡོད་གི། ད་གློག་སེར་རོ་གི་བཀར་སྟངས་ན་ཆི་ན་ཁྱོད་གྲ་སྒྲིག་བྱོས་ཞེས་པ་ནང་དོན་དང་། ད་ཅི་ཞིག་གི་རྒྱུན་ཤེས་རེད། གློག་སྔོན་པོ་བཀར་ན་ད་ཁྱོད་སོང་ན་ཆོག་གོ་ཞེས་པའི་ནང་དོན་དེ་ར་ར། སོང་ན་ཆོག་གོ་ཞེས་པའི་ནང་དོན་དེ་ཡིན་གྱི་ན་གློག་ཡིན་གྱི་ན། དེ་རྒྱ་ཆེ་སྔོན་པོ་རེད་པ་ར། གློག་སྔོན་པོ་གི་བརྡ་རྟགས་དེ་བསྟན་ཡོད། ད་གློག་དམར་རོ་བཀར་སྟངས་ན་ཆི་ཡིན་ན་ཁྱོད་འགྲོ་མི་ཉན་གི་ཞེས་པའི་ནང་དོན་དེ་ར་ར། ད་དེ་ཡིན་གྱི་ན་ཞིག་གི་ཡང་དེ་བརྡ་རྟགས་ཤིག་རེད། དེ་གི་ཡིན་གྱི་ན་ཅིག་ཤོག་རྒན་ལ་དེ་ལ་སོགས་པ་བཏང་ན་ཡང་ཆི་ཟེར་ན་ཁུ་ག་ད་དངོས་པོ་ཟིག་ཡོད་པ་ཡིན་གྱི་ན་ཅ་ལག་མང་ཟིག་དང་དེ་ཆར་གདུགས་ཟིག་བཞག་ཆར་གདུགས་ཐོག་ན་ཡིན་གྱི་ན་ཆར་བ་ལས་ཐུག་བཞག་འོང་དེ་མོ་གི་བརྡ་རྟགས་དག་བསྟན་ཡོད་གི། ད་དེ་ལྟ་བུ་མཚོན་གྱི་ན་ཆི་ཟེར་ན་ཁུ་ཤོག་རྒན་འདིའི་ནང་ན་ཡིན་གྱི་ན། རླན་གཤེར་གྱི་དངོས་པོ་དང་ཐུག་མི་ཉན་ཟེར་གོ་དེ་ར་ར། ཐུག་བཞག་རླན་འཇུག་མི་ཉན་ཅེས་ནོ། ཡང་ཤོག་རྒན་ལ་ལ་ཐོག་ན་འུ་ཟོ་ཡིན་གྱི་ན་ཀླད་ཀོག་མྱི་གི་ཡིན་གྱི་ན་རུས་པ། མྱི་གི་ཀླད་ཀོག་དང་རུས་པ་གཉིས་བཞག་ནོ་དེ་མོ་ཡོད་ཀ་ར། དེ་བཞག་ནོ་ཅན་པོ་ཆི་ཟེར་ན་ཁ་ཤོག་རྒན་འདིའི་ནང་ན་ཡིན་གྱི་ན་དུག་ཅན་གྱི་རང་བཞིན་ཡོད་པ་ད་དེ་མོ་ཡོད་གོ་ར། ཐུག་ཡོད། དེ་གི་ད་གཏན་གི་སོང་ན་ད་འཇིག་རྟེན་ཁམས་འདི་བརྡ་རྟགས་ཀྱིས་གྲུབ་ནོ་ཆི་ན་ད་ཨ་ཅོ་བོད་གི་ཡིན་ན་བོད་གངས་ཅན་གི་རིག་གནས་ནང་ན་ཨ་ཅོ་ལྷ་ལ་སོགས་གི་སྟེང་ན་ཆི་ན་མིག་གསུམ་ཡོད་པ། ད་འདི་ར་ར་མྱིག་གྲུབ་གི་ར། ལག་མཐིལ་ན་མིག་གྲུབ་གི། ཕྱག་སྟོང་སྤྱན་སྟོང་ཡོད། དེ་ནས་ཨ་ཟོ་སྤྱིར་བཏང་གི་མྱི་འདི་འདི་ར་འདི་མྱིག་མེད་གི། འདི་ར་མྱིག་ཟིག་གྲུབ་གི་ར། ད་དེ་དཔེ་མི་སྲིད་པ་ཟིག་དཔེ་མི་སྲིད་པ་རེད། ད་ཡིན་གྱི་ན་ཞིག་གི་བ་གི་སངས་རྒྱས་ཕྱིར་ཐམས་ཅད་མཁྱེན་པ། ད་ཨ་ཟིག་བ་གི་འདང་ཟིག་བརྒྱབ་ན་ཞིག་གི་ད་བ་གི་ཡིད་དུ་འོང་བ། སེམས་གནད་དུ་འབབ་ཐུབ་པ། ད་བ་གི་དང་བ་སྐྱེ་ཐུབ་ནི་དེ་མོ་གི་སངས་རྒྱས་ཟིག་ཡིན་ན་ཡང་ཐང་ཀ་ལ་ལ་ན་དེ་མོ་གི་སངས་རྒྱས་ཞིག་བྱམས་སེམས་ལྡན་པ་ཧ་ནི་ངོ་བོ་ཆི་ན་ཕག་མགོ་ཅན་ཡོད་ཀ་ར། ཡོད་ཀ་ཆེ་རིག་ཅ། ཕག་གི་མགོ་ཅན། སྟག་གི་མགོ་ཅན། སེང་གེ་གི་མགོ་ཅན། དེ་མོ་སངས་རྒྱས་ཡོད་ཀ་ར། ཡོད་ནི་ཆི་སོང་། ད་ཡ། ད་བཤད་གི་ཡོད་གི། ལ་ལ་གི་ཆི་ན་ད་བ་གི་ཟླ་བ་འདི་བསིལ་བའི་རང་བཞིན་ཅན། ཟླ་བའི་བསིལ་བའི་རང་བཞིན་ཅན་གི་སྟེང་ན་མགོ་ན་ཡིན་ན་ཚ་བའི་རང་བཞིན་ཅན་གྱི་མེ་འབར་གི་ཡོད་གི། ད་མེ་དང་ཆུ་གཉིས་ཀ་མཐའ་གཅིག་ཏུ་བ་གི་ཐ་དད་ལྡོག་པ་འགལ་བ་རེད། ཡིན་ན་ཡང་སངས་རྒྱས་ཀྱི་ཆ་དེ་ཐོན་ན་ཁི་ག་མེ་དང་ཆུ་གཉིས་ཀ་ཡིན་ན་མཉམ་དུ། ད་འདི་ཚང་མ་ད་ཆི་ན་ཁི་ག་བརྡ་རྟགས་ཤིག་རེད། ད་ ད་སྐད་ཆ་ཡིན་ན་བརྡ་རྟགས་ཁུར་གི་ཡིན་ན་ནང་དོན་གཞན་པ་ཞིག་མཚོན་གི་ཡོད་ནི་རེད། དངོས་སུ་དེ་མོ་ཟིག་ཡོད་ནི་མ་རེད། ད་དེ་ལྟ་བུའི་ནང་དོན་ཞིག་ད་བརྡ་རྟགས་ལ་བརྟེན་ནས་ད་མཚོན་གི་ཡོད་གི་དེ་ཟེར་གི། དེ་གི་ད་ཅིག་ཁ་ཚང་བཤད་ནོ་འདི་ལྟ་བུ་མཚོན་གྱི་ན་བརྡ་རྟགས་ཤིག་རེད། འདི་ར་བརྡ་རྟགས་ཤིག་རེད། འདི་གི་བརྡ་ཆི་སྟོན་གོ་གི་ཟེར་ན། ད་ང་ཚོ་བོད་མི་རིགས་ལ་མཚོན་ན་འདི་སྟོན་གོ་གི། མཐེ་བོང་བསྟན་པ་འདི་ཁྱོད་ཧྲ་གི་ཟེར་ནོ་ར། ཡང་མི་རིགས་གཞན་པ་ལ་ལ་ན་འདི་ན་དེ་ངེས་པ་ཡོད་ཀྱི་མ་རེད། ཁྱོད་ལྟ་བུ་མཚོན་གྱི་ན་འདི་ཡོད་གི། འདི་མེད་གི། ཁྱོད་འདི་མེད་ག། འདི་མེད་གི། ཕྱི་རྒྱལ་ལ་ལྟ་བུ་མཚོན་གྱི་ན་འདི་ཡོད་གི། འདི་ཡོད་གི། འདི་ཟེར་ན་ད་ཁྱོད་མི་ཧྲ་གི་ཅང་པོ་རེད་པ། འདི་མི་ཧྲ་གི་ཅང་པོ། འདི་ཁྱོད་མེད་གི་ཅང་པོ། ཁྱོད་ཕལ་ཆེར་ཁྱོད་སོ་ལ་གཏོང་ཞིག་ནང་དེ་མོ་ཟིག་གི་ནང་དོན་ཡོད་གི་ས། འདི་ར་ཁི་ཆོ་ར་ཡོད་གི། ཁྱོད་འདི་ཡོད། ད་འདི་ལ་སོགས་ཆི་རེད་ན་གི་བརྡ་རྟགས་གི་རང་བཞིན་རེད། དེ་གི་ད་བཤད་གི་བཤད་གི་སོང་ན་ཆི་རེད་ན་རིག་གནས་ཁུ་ག་སྤྱིར་བཏང་གི་བརྡ་རྟགས་ཤིག་རེད། ད་བྱིས་པ་ཞིག་ཆི་རེད་ན་ཨ་མའི་མངལ་ལས་ཡིན་གྱི་ན་ཁུ་ག་མར་ར་འཇིག་རྟེན་འདི་བུད་ན་ཁུ་ག་ཆི་རེད་ན་བརྡ་རྟགས་ཟིག་གི་ནང་ལྷུང་ཡོད་གི། དེ་གི་ད་ཅི་ལྷམ་ཞིག་གོན་པའི་ཚེ་ན་ལྷམ་གཡས་གཡོན་འདི་འདི་ར་བརྡ་རྟགས་ཟིག་རེད། ད་བྱིས་པའི་ཚེ་ན་ཆི་རེད་ན་རྒྱུན་དུ་མཉམ་པར་བཞག་སྟེ་སོང་ན་ཁུ་གི་གཡས་གཡོན་འདི་བརྗེས་ནས་གོན་གི་ཡོད་གི་བྱིས་པ་གི། གཡས་ཕྱོགས་འདི་གཡོན་ཕྱོགས་བ་གོན་ནས་གཡོན་ཕྱོགས་འདི་གཡས་ཕྱོགས་བ་གོན་ནས་ཐན་འཇུག་གི་ཡོད་གི་ཟེར་ཁུར་ག། ཡིན་ན་ཡང་ཆི་རེད་ན་དེ་གི་བརྡ་རྟགས་འདི་ནང་ན་ཨ་ཅེ་བརྡ་རྟགས་འདི་ནང་ན་ཆི་རེད་ན་ལྷམ་གཡས་གཡོན་གཉིས་ཀ་བརྗེས་པ་ཡིན། འདི་མོ་ཟིག་གི་འུ་ཆོ་སྒྲིག་ལམ་ཟིག་འུ་ཆོ་འདི་མོ་བརྡ་རྟགས་ཟིག་ད་ཁོ་རང་བཞིན་ལག་ཆགས་གི་ཆགས་གི་ཆགས་གི་དེ་ནས་ཁོ་བརྡ་རྟགས་དེ་གི་རིག་གནས་དེ་གི་ངོ་བོ་ཅན་དུ་གྱུར་རེ་ད་ཁོ་གཡས་གཡོན་གོན་ནས་འཇུག་གི་ཟིག་ལག་ཆགས་གི་ཆགས་གི་ད་ལོ་ད་ཨ་ཆོ་ལྟ་བུ་མཚོན་ན་ད་གོམ་པ་གོམ་གསུམ་སྤོས་ན་སྐད་ཆ་ཚིག་གསུམ་བཤད་ན་ཆོ་མ་རེད། ཆོ་བསྡད་ཡོད་ནོ་གི་རིག་གནས་དེ་བཤད་གི་ཡོད་གི། ཅི་ག་ད་འཇོ། དེ་གི་ད་བརྡ་རྟགས་ཞེས་པ་འདི་ཞིག་གི་གལ་ཆེན་ནང་གི་དོན་ཆེན་ཟིག་རེད། དེ་ནོ་དེ་གི་ད་ཕ་མ་ངོ་མི་ཤེས་པ་ཞིག་ལ། ཁྱོད་ཕ་མ་རེད་མོ། ངའི་ཕ་མ་ང་བྱིས་པས་ངས་མི་ཤེས་མོ་ཕ་མ་ནི། ཡིན་ན་ཡང་བསྡད་གི་བསྡད་གི་བསྡད་གི་དེ་ནས་ཕ་ཁྱོད་ངའི་མ་ཡིན་ཁྱོད་བུ་ཡིན་ཟེར་ན་དེ་མོ་ཟིག་གི་བརྡ་རྟགས་ནང་ཁྱོད་སོང་ཟིག་དེ་ནས་དེ་ལ་དབང་གི་ད་ཁྱོད་ལ་བརྩེ་དུང་ཆགས། ད་དགྲ་བོ་ལ་འཛིན་པའི་ཞེ་སྡང་། དེ་ནས་གྲོགས་པོ་ལ་འཛིན་པའི་བརྩེ་སེམས། ད་ཁྱོད་ལ་ཡིན་ན་དེ་མོ་གི་སེམས་ཁམས་མང་ང་བྱུང་བཏང་ཟིག་དེ་ཚང་མ་ར་ཆི་རེད་ན་བརྡ་རྟགས་ནང་བྱུང་ཟིག་དེ་ཟེར་གི་ཡོད། དེ་ནོ་དེ་གི་ད་འཇིག་རྟེན་ཁམས་འདི་བྱུང་གི་བརྡ་རྟགས་ཅིག་བྲིས་ཡོད་གི། ད་བརྡ་རྟགས་མི་འདྲ་བ་ད་མི་རིགས་གཞན་པ་སོང་ན་ཡང་བརྡ་རྟགས་འདི་ཐད་བྲིས་ཡོད་གི། འདི་ཞིག་གི་ཞིབ་འཇུག་མང་ང་བྱེད་གི་ཡོད། དེ་གི་ད་འདི་ར་ཅི་སྐད་ཆ་ད་ཕྱིར་ར་སྐད་ཆ་ཐོག་འབད་ཀྱི་རེད། ཁོ་གིས་ཆི་ཟེར་གོ་ན་བརྡ་རྟགས་གཞན་དག་ལས་དེ། ཨོ་ད་འཇིག་རྟེན་འདི་བརྡ་རྟགས་མང་ང་བྲིས་ཡོད་གི་མོ་ར། ད་བརྡ་རྟགས་རྣམ་པ་སྣ་ཚོགས་ཡོད་གི། ད་བརྡ་རྟགས་གཞན་པ་དང་བསྡུར་ཡས་བྱེད་ལས་སོང་ན། སྐད་ཆ་རང་ཉིད་ཀྱི་རྩ་བའི་ཁྱད་ཆོས་ནི་ཆི་ཟིག་རེད་ཟེར་ན་ད་ཆི་སྟེ། སྐད་ཀྱི་སྒྲ་ཟེར། ད་གོང་ནས་ཨ་ཅི་ག་ནས་བཤད་བཏང་ན་སྐད་ཀྱི་སྒྲ་དང་། སྒྲ་དེས་མཚོན་པར་བྱེད་པའི་དོན་ར། དོན་འདི་གཉིས་ཀ་ད་ཆི་རེད་ན་ཐད་ཀར་དུ་ཟུང་འབྲེལ་ཡོད་པ་འདི་རེད། ད་འདི་ཐད་ཀར་དུ་ཟུང་འབྲེལ་ཡོད་པ་འདི་དག་ཡིན་གྱི་ན། ད་བརྒྱུད་ནས་ཟུང་འབྲེལ་དུ་ཡོད་པ་མ་རེད། ཁྱོད་ཡིན་གྱི་ན་ད་བརྒྱུད་ནས་འབྲེལ་བ། ཐད་ཀར་དུ་འབྲེལ་བ་ཟེར་གོ་ད་འདི་ཐད་ཀར་དུ་ཟུང་འབྲེལ་ཡོད་པ། ད་ཁོའི་ནང་དོན་ཆི་རེད་ཟེར་ན། ཁོ་གི་ཡིན་གྱི་ན། སྐད་ཆ་གི་ཡིན་གྱི་ན་སྐད་ཀྱི་གདངས་ཡི་གེ་དང་དེས་མཚོན་པར་བྱེད་པའི་གོ་དོན་གཉིས་ཀྱི་བར་ན་དངོས་པོ་གཞན་པ་གི་བར་ཆོད་མེད་གི། གཉིས་ཀོ་ཡིན་གྱི་ན་ཐད་ཀར་འབྲེལ་འདུག་བར་ཆོད་མེད་གི། ད་བརྡ་རྟགས་གཞན་པ་ཟེར་གྱི་ན་ད་ཅི་བཤད་དང་མོ། བརྡ་རྟགས་ཞེས་པ་འདི་ཆི་རེད་ན་དངོས་པོ་ཞིག་གི་དངོས་པོ་གཞན་ཞིག་མཚོན་བྱེད་གོ་ད་བྱེད་གོ་ཡོད་ཀ། ད་བྱེད། དེ་གི་ད་སྐད་ཀྱི་གདངས་གི་དོན་འདི་མོ་ཟིག་མཚོན་བྱེད་ནི་རེད་མོ་ར། ཆུ་ཞེས་པ་འདི་གི་ཆི་ཟིག་མཚོན་ནི་རེད་ཟེར་ན་རླན་ཅིང་གཤེར་བའི་དངོས་པོ་ཞིག་མཚོན་ནི་རེད་ར། ར། དེ་མཚོན་པར་བྱེད་ནི། དེ་གི་ད་ཆུ་ཞེས་པ་འདི་བརྡ་རྟགས་ཤིག་རེད་མོ་ར། ཨོ་བརྡ་རྟགས་ཤིག་རེད་མི་མ་གི། རླན་ཅིང་གཤེར་བ་དང་པོ། དེ་མཚོན་གི། ད་འདི་ད་ང་འདི་ཁ་བཤད་གོ་གི། འདི་ཁ་བཤད་གོ། དེ་མ་གཏོགས་ད་རུང་རླན་ཅིང་གཤེར་བ་ཁོ་ན་ཡིན་པས་ཁྱབ་ཟེར་ན་མ་ཁྱབ་ཟིག་ཟིག་ད་མྱི་ང་ཡིན་གྱི་ན་དེང་སང་ཨ་མི་རི་ཀ་ན་མཁས་པ་ཅིག་Lake off ཟེར་དང་། Lake off ཟེར་གོ་ནོ་འདི་ད་ཁི་གཉིས་ཀས་བཤད་ནོ་认知玄学ཟེར་གོ་ནོ། 认知玄学ཟེར་གོ་ནོ། ད་ཅི་ཆི་ཟིག་བཤད་གོ་ནོ་འདིའི་ནང་ན། ཆི་ཟེར་ན་ཁི་ག་ད་ཅིག་ཡིན་ན་ཆུ་ཞེས་སྒྲ་འདི་གི་རླན་ཅིང་གཤེར་བ་གི་དོན་གཅིག་པུ་མཚོན་གི་ཡོད། དེ་གཅིག་པུ་ད་འོང་ཅིག་མི་ཚད་གི་ཟེར་གི། ནང་དོན་ད་ཆུ་ཁྲིས་ཟེར་ན་ཁི་གི་ཆུ་ཁྲིས་ཟེར་ན་མཚོན། ད་ཁར་ཟེར་ཆུ་ཁྲིས་ཟེར་ན་མཚོན་ན་ཁི་གི་དཔེར་བརྗོད་ཟིག་འཇོག་གི། ད་ཡང་ཞི་མོ་ཟིག་དཔེར་བརྗོད་འཇོག་གི། ད་སྒྲོལ་མ་མཚོ་ཟེར་ནས་ཞི་མོ་ཞིག་ལ་ཞིག་ཤི་ཤུ་ཟེར་ཁི་ག་ད་ཁི་ག་ཡིན་ན། ཆུ་ཁྲིས་ཡོད། ཆུ་ཁྲིས་ཡོད་ལས་དེ་ནས་ཡིན་ན་ཁི་ག་ཡིན་སློབ་གྲྭ་ཆེན་མོའི་སྐབས་སུ་ཁི་ག་ཡིན་ན་ ད་སློབ་བཞི་བ་དང་གསུམ་པ་ཐོན་ཡིག་ཁ་ཡིན་ན་ད་ཁ་དེ་ད་དགའ་གྲོགས་ཟེར་ན་ཆོག་རྩེ་གྲོགས་ཤིག་དང་ཐུག་དེ་ནས་ཁི་གཉིས་འགྲིག་སོང་། ཐུག་དཔེར་བརྗོད་ཐུག་བཞག་འགྲིག་ད་ཁི་གཉིས་ཆ་རྐྱེན་ཡོད་གི་མོ། དེ་ནས་ཆུ་ཕྲན་ཡིན་ན་སྐོར་རེ། ཁི་གཉིས་ཡིན་ན་ད་རྩེ་གི་སོང་ཟིག་ས་ཐག་རིང་བོ་ལ་སོང་བའི་རྩེ། དེ་ནས་ཡིན་ན་ཁ་ཕྱིར་འཁོར་ཡོང་ནས་ད་སྟབས་མ་བདེའི་དབང་གིས་ཆུ་ན་ཆུ་ཕྲན་ཁ་ལོ་སྒོར་བཏང་ཟིག་དེ་ལས་ཀྱང་མ་ལྷག་པ་ཞིག་ལ་ཆུ་ན་ཁི་ག་ཆེས་དགའ་ས་གི་ཡིན་ན་མྱི་དེ་ཡིན་ན་ཆུ་ཕྲན་ནང་ནས་ད་ཁ་ཤི་སོང་། ཆག་སྒོ་དེའི་ནང་། དེ་ནས་ད་ཁ་ཤི་གི་ཁོ་ཁྱེར་ལས་གཏིང་གི་ཤིན་ཏུ་ཆེ་ལས་དེ་ནས་བཟུང་སྟེ་ད་ཁི་གི་ཡིན་ན་ཆུ་ཕྲན་ཞེས་པ་འདི་བ་གི་སྐོར་མ་མྱོང་ཟིག་མ་སྐོར་ཟིག་དེ་ནས་ད་ལོ་ཡིན་ན་20་འགོར་སོང་ཟིག་ལོ་20་འགོར་རེ་ད་ཁི་སྟེས་དབང་གི་སྒོ་ནས་ས་ཆ་དེ་ཅིག་འགྱོ་དགོས་སོང་ཟིག་ཅིག་འགྱོ་དུས་ད་ཕྱིར་ན་ཏག་ཏག་ཆུ་ཕྲན་ཟིག་ཐོན་བཏང་ཟིག་ད་ཁ་དོག་གི་ཆ་ནས་གང་གི་ཆ་ནས་བཤད་སོང་ན་སྔོན་ཆད་ཀྱི་ཆུ་ཕྲན་དང་མ་ཟིག་ཤར་རེ་བ་ལང་ཟིག་ཐོན་བཏང་། དེས་ན་ད་ཁི་ག་དང་མཉམ་དུ་འགྱོ་ནོ་གི་མྱི་དང་། ད་ཅི་སྒྲོལ་མ་མཚོ་དང་ཁི་དང་མཉམ་དུ་འགྱོ་ནོ་གི་མྱི་དེ་གི་ད་ཆུ་ཕྲན་ཞེས་པ་དེ་གོ་ན་རིག་ན་ཕྱིར་ན་གོ་བ་ལོན་སོ་ར་ད་ཁ་དོག་གཞན་པ་ད་མི་གཅིག་གི། གཏན་ནས་མི་གཅིག་གི་ད་ཟེར། ད་ཅི་ཞིག་ལ་ཆུ་ཕྲན་ཟེར་ན་ཆུ་ཕྲན་ཟེར་ན་ཕྱིར་ན་འཁོར་ལོ་བཞི་ཅན་ཟིག་དེ་ནས་ཁ་དོག་དམར་བོ་ཅན་ཟིག་ད་གློག་སྐྱོར་ཡོད་ནི་དེ་མོ་ཅན་ཟིག་ད་ག་ན་ཡིན་ན་ད་ཅིག་བཙོག་ཤ་མདོག་ཅན་དེ་མོ་ཡོད་ནི་དེ་མོ་ཟིག་རེད། གཞུང་གི་ཆུ་ཕྲན་ཟེར་ད་ཚན་ད་ཆུ་ཞེས་པ་འདི་རླན་ཅིང་གཤེར་བ་ཟིག་ད་ཞིག་འུ་ཚོ་ཚན་རིག་པ་གི་འདི་འོ་ད་རླན་པ་ཟིག་གཤེར་བ་ཟིག་འདི་ཉ་ཟིག་ན་ཆུ་ཟེར་དགོས་གི། ན་ཆུ་ཞེས་པའི་སྒྲ་དེ་གི་དོན་དེ་ཙམ་ཟིག་མཚོན་དེ་ཙམ་ཟིག་གི་མཚོན་གི་ཡོད་ན་དེ་ཙམ་ལས་གཞན་པ་མཚོན་གི་ཡོད་དང་ཡོད་དང་མེད་ཟིག་ད་འདི་དེང་སང་ཡིན་གྱི་ན་རིན་ཆེན་ཞིག་གི་རྒྱ་ཆེན་པོ་སྒོ་ནས་བཤད་གི་ཡོད་གི། ད་གང་ལྟར་ཀྱང་ཨ་ཅེ་འདི་ཡིན་ན་ད་ད་ང་ཨ་ཅེ་དཔེ་ཁྲིད་བྱེད་བདེ་བའི་ཆེད་དུ་ཡིན་གྱི་ན་ད་ཆུ་ཞེས་པ་འདི་གི་རླན་ཅིང་གཤེར་བ་ཞེས་དོན་འདི་མཚོན་གི་ནོ་འདི་བརྡ་རྟགས་ཤིག་ཡིན་པའི་ཆ་ནས་བཤད་ན་གི་མཚོན། ད་རླན་ཅིང་གཤེར་བ་དང་ཆུ་ཞེས་པའི་སྒྲ་འདི་གཉིས་ཀྱི་བར་ན་ཆི་ཟེར་ན་ད་ཐད་ཀར་དུ་ཟུང་འབྲེལ་ཡོད་པ་ཟེར་ནོ་འདི་ད་རྒྱུ་མཚན་ཆེ་བ་ར་སྙན་བཤད་གཞན་མི་དགོས། ད་འགྲེལ་བཤད་རྒྱག་མི་དགོས། འགྲེལ་བཤད་རྒྱག་མི་དགོས་ཟེར་ན། ཆུ་ཟེར་ན་སྐད་ཅིག་མ་དང་པོ་འདི་ལ་ཆུ་ཞེས་པའི་སྒྲ་དེ་ལ་བརྟེན་ནས་ཁྱོད་ཀྱི་ཀླད་པ་འདིའི་ནང་ན་ད་ཀྱི་ཀླད་པ་ཟེར་བ་བློ་ངོ་ན་ད་རླན་ཅིང་གཤེར་བ་གི་དོན་ཆགས་ཀྱི་ཡོད་ཀ་ཆགས་ཀྱི་ཡོད། ཆགས་ཀྱི་ཡོད། དེ་གི་ད་ཆགས་གོ་ནོ་བར་འདི་གི་གོ་རིམ་འདི་ད་ཤི་གི་ད་བ་གི་རྩིས་རྒྱབ། འདི་གློག་ཀླད་གི་ནང་ང་ཡི་གེ་ཟིག་གཏག་དགོས་ན་ར། ད་རྩིས་གྲངས་ཅན་ན་ཡི་གེ་གཅིག་འབེབས་དགོས་ན་བ་གི་མྱི་ཐོག་ད་མང་ང་མང་ང་ཟིག་འཇུག་དགོས་ཟིག་ཨ་ཅེ་མྱི་གི་ན་ཆི་ཟེར་ན། སྐད་ཅིག་མ་གི་ནང་ང་ཆུ་ཞེས་དེ་ཁྱོད་བློ་ངོ་ན་ཤར་ཡོང་། འདི་གི་བར་ད་དགེ་རྒན་ཞིག་ཡོང་ནས་ཡང་ན་སློབ་གྲོགས་ཞིག་ན་ཨ་ར་ཆུ་ཟེར་གོ་ནོ་ཆི་ཟེར་ན་རླན་ཅིང་གཤེར་བ་ཟེར་དགོས་ཟེར་ཁྱོད་ལ་དེ་ངོ་སྤྲོད་བྱེད་དགོས་ག་མི་དགོས་ན་མི་དགོས་ག་ཟེར། ད་ཆུ་ཞེས་པ་ནི་རླན་ཅིང་གཤེར་བ་དང་ཆུ་ཞེས་པའི་སྒྲ་འདི་གཉིས་ཀྱི་འབྲེལ་བ་འདི་ད་ཆི་མོ་ཟིག་བཤད་གྲོ་གི། ཨ་ཅེ་དཔེ་ཆ་འདི་ན་འདི་ཐད་ཀར་དུ་ཟུང་འབྲེལ་བྱེད་པ་དང་སྙན་བཤད་གཞན་མི་དགོས་ཟེར་ནོ་སྐད་ཆ་འདི་གི་ད་བཤད་ལས་བྱུང་། འདི་ཞིག་གི་བ་གི་དོན་ཞིག་གསལ་ཅིང་དེ་མོ་ཟིག་རེད། ཨ་ཅེ་ཚད་མ་རིག་པ་ནང་ན་ཉི་ར་སྒྲ་དོན་ཟེར་གོ་ནོ་དོན་སྤྱི་ཟིག་ར་ཅིག་སྒྲ་དོན་ཟིག་བཤད་གི་ཡོད་ནོ་འདི་ད་ཚན་འདི་ནས་ཁྲིད་སོང་ནོ་རེད། དེ་ནས་ཡིན་གྱི་ན་ད་རུང་ངས་དཔེར་བརྗོད་འདི་དཔེར་བརྗོད་ཟུར་གསུམ་མ་བཞག་ནོ་གི། སྒྲ་དང་དོན་གཉིས་ཀྱི་འབྲེལ་བ་འདི་ཡིན་ན་དཔེར་བརྗོད་ཟུར་གསུམ་མ་འདིའི་སྟེང་ནས་ད་གསལ་བཤད་ཡེད་གོ་ནི་དེ་མོ་ཟིག་དེ་མོ་ཟིག་དེ་ཡིན་དང་ན་ད་དེ་ལྟ་བུ་རེད། སྐད་ཆ་ལ་དབྱེ་ན་ཚིག་རྒྱུད་དང་དེ་ནས་མིང་། ཚིག་དུམ། ཚིག་ཕྲད་བཅས་རིམ་པ་འདྲ་མིན་སྣ་ཚོགས་ཡོད་ལ། རིམ་པ་སོ་སོ་ཡང་སྡེ་ཚན་མི་འདྲ་བ་མང་བོ་འདུས་ཡོད། སྡེ་ཚན་རེ་ཡང་སྐད་སྒྲའི་རྣམ་པ་ཡོད་ལ་ཚིག་དུམ་གྱི་ནང་དོན་ཡང་ཡོད། དེ་གཉིས་ཕན་ཚུན་རྟེན་ཅིང་འབྲེལ་བ་ལས་བརྡ་རྟགས་ཤིག་ཆགས་ཡོད་པའི་རྒྱུ་མཚན་གྱིས་སྐད་ཆ་ནི་བརྡ་རྟགས་མང་བོ་ཞིག་ལ་བརྟེན་ནས་གྲུབ་པའི་ཆེས་རྙོག་འཛིང་ལྡན་པའི་མ་ལག་ཅིག་ཡིན། ད་ཆེས་ཡིན་གྱི་ན་བརྡ་རྟགས་གཞན་དང་མི་འདྲ་བ་ས་ཞིག་ཆི་རེད་ཟེར་ན་ཆེས་སྐད་ཆ་གཅིག་གི་བཤད་སྟངས་ཆོག་འོ་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན། མ་ལག་ཞེས་པ་འདི་བརྗོད་དགོས། འདི་ཚིག་གི་ལྷན་པ་འདི་འཇོག་དགོས། གཞན་པ་ནི་བརྡ་རྟགས། སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་འདི་འཇོག་དགོས། ན་ཅི་ཞིག་ལ་མ་ལག་ཟེར་ཟེར་ན་འདི་ར་ཞིག་བཤད་ཀྱི་ཡོད་གི། ད་དེས་ན་ཆེས་དེ་རིང་དུས་ཚོད་ཀྱི་དབང་གིས་ཆེས་ཚན་འདི་ནས་འཇོག་རྒྱུ་ཡིན། འདི་འཕྲོ་མ་གི་ཡིན་གྱི་ན་སློབ་ཐུན་འདི་རྗེས་མ་ཆེས་སློབ་ཐུན་རྗེས་མ་ནང་མུ་མཐུད་དུ་བཤད་རྒྱུ་ཡིན།